བཀྲ་ཤིས་བདེ་ལེགས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པའི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་དེ་རིང་འདི་བོད་སྤྱི་ཁང་དེ་ལ་ཡང་བསྐྱར་མཇལ་ཡ་ལ་དཔེ་དགའ་པོ་བྱུང་། དེ་ནས་གསན་གྱི་འདུག་ཨ། རྒྱབ་ལོགས་ཏུ་གསན་གྱི་འདུག་ཨ། ཨོ་ཡ། དེ་ནས་ད་དེ་རིང་འདི་ན་ལ་ཆོས་བཤད་དེ་ད་དེང་དུས་དྲ་རྒྱའི་དུས་རབས་འདིར། འཕྲུལ་ལས་ཡར་རྒྱས་དང་འགྲན་རྩོད་ཆེ་བའི་སྤྱི་ཚོགས་དུ་ངེས་མེད་ཀྱི་འཚོ་བའི་ཁྲོད་སེམས་ཀྱི་ཞི་བདེ་དང་ལྷིང་འཇགས་འཚོལ་ཐབས་ཟེར། ད་ང་རང་ཚོ་ད་ཕྱི་རྒྱལ་མི་ལུང་པ་ལ་སླེབས་ཡོད་རེད། དེ་ནས་ལས་ཀ་མང་པོ་བྱེད་དགོས་ཐུག་གི་རེད་བ། མི་ཁ་ཤས་ལས་ཀ་གཉིས། མི་རེ་རེ་ལས་ཀ་རེ་རེ་ཡོད་རྒྱུ་རེད་བ། ཁ་ཤས་ལ་ལས་ཀ་གསུམ། ད་དེ་འདྲ་བྱེད་དུས་ལས་ཀ་མང་པོ་བྱེད་དུས་ཨ་ནི་སེམས་ནང་ལ་དེ་ནས་ཅིག་གནོན་ཤུགས། དངངས་སྐྲག་འཚེར་སྣང་། དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་སྐྱོ་སྣང་། སེམས་པ་གཏིང་ནས་ཅིག་འགྲིག་མ་སོང་བསམ་བསྡད་མཁན། དེ་ནས་ཅིག་སྐྱོ་སྣང་ཡོང་གི་ཡོད་རེད། དེ་ནས་ཡང་དངངས་སྐྲག་སྐྲག་ནས་མཚན་ལ་གཉིད་མ་ཁུག་ཨ་ནི་མཚན་ནག་གོང་ལ་ཡ་དབུགས་བསགས། དེ་ནས་རྔུལ་ནག་བརྒྱབ། སྐྲག་བསྡད་མཁན་གྱི་དཀའ་ངལ་དེ་འདྲ་ཡོང་གི་ཡོད་རེད། ཡང་སེམས་ཕམ་བསྡད་མཁན། སེམས་ཞུམ་པ། ད་ག་རེ་བྱས་ན་ཡང་སྙིང་པོ་ཅིག་མི་འདུག་མི་ཚེ་དེ་ལ་སྙིང་པོ་མི་འདུག་ལས་ཀ་མང་པོ་ག་ཚད་བྱས་ན་ཡང་གྲུབ་འབྲས་ཞེ་དྲག་གང་མི་འདུག་ཁང་པ་ཅིག་ཉོས། ཁང་པ་ཉོས་ན་བུ་ལོན་ཡོད་རེད་བ། བུ་ལོན། བུ་ལོན་ལོ་ག་ཚོད་ཡོད་རེད། ལོ་15 20 30 ལོ་30རོ། ད་དེ་ཁང་པ་དེ་བདག་པོ། ཁང་པ་དེ་ང་བདག་པོ་ཐོན་པ་དང་མཉམ་དུ་ཤི་རན་འགྲོ་ས་རེད། དེ་ཡིན་དུས་ད་མི་ཚེ་ཆ་ཚང་ཁང་པ་དེ་བུ་ལོན་ཆེད་དུ་དཀའ་ལས་རྒྱག་དགོས་ཀྱི་འདུག་བ་བསམ་ནས་ནི་དཀའ་ངལ། དེ་ནས་ལས་ཀ་མ་བྱས་ན་ནི་ཁང་པ་དེ་བརླག་འགྲོ་གི་རེད་བ། ཁང་པ་ཤོར། དེ་ནས་ལམ་ཁ་སྐྱིད་སྐུག་ལ་ཡ་བསྡད་དགོས་ཐུག་གི་ཡོད་རེད། དེ་ཡིན་དུས་ད་གནོན་ཤུགས་ཕྱོགས་ག་ས་ག་ནས་གནོན་ཤུགས་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ནས་ཡང་ཕན་ཚུན་འགྲན་བསྡུར་ཡང་མང་པོ་ཡོང་གི་རེད། བོད་པ་སྤྱི་ཚོགས་ནང་ལ་ཁོས་མོ་ཊ་རྫིག་པོ་ཞིག་བཏང་འདུག་ད། ང་མོ་ཊ་དེ་རྫིག་པོ་ཞེ་དྲག་མི་འདུག་ལོ་རྗེས་མ་ངས་པེ་ཤ་ཡག་པོ་ཞིག་བསགས་ནས་མོ་ཊ་དེ་ལས་རྫིག་ག་ཞིག་ཉོ་ཡ་ཡིན་བསམ། ཡང་དེ་པེ་ཤ་དེ་བསགས་མ་ཐུབ་བར་ཐག་ཁ་ལ་མི་གཅིག་ན། ཡང་གཅིག་ལ་ཡང་ག་ཡིན་གོ་བུ་ལོན་སྤྲད་རོགས་བྱེད་ལབ་ནས་བུ་ལོན་སྤྲད་དགོས་ཐུག་ཡང་སེམས་པ་སྡུག་ནས་ཉི་མ་རྟག་པར་ང་རང་གྲོགས་པོ་དེ་གི་མོ་ཊ་རེ་རེ་མཐོང་འོང་དུས་དེ་སྙིང་ནང་ལ་སྙིང་རླུང་ལངས་ཀྱི་ཡོད་རེད་ད། ཡང་གྲོགས་པོ་དེ་གི་ཁང་པ་རྫིག་པོ་ཞིག་ཉོས་ན། ང་རང་གི་སྤུན་ཀྱག་དང་གྲོགས་པོ་དང་སུ་ཡིན་ན་ཡང་། ཉི་མ་རྟག་པར་འདི་ཁང་པ་ན་ཡར་འགྲོ་འོང་དུས་ཡང་སྙིང་རླུང་ལངས། དེ་ནི་ཡིན་དུས། ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོད་དུས། དཀའ་ངལ་དེ་ལ་ཕན་ཡས་ཀྱི་ཐབས་གཙོ་བོ་ག་རེ་ཡོད་རེད་ཟེར་ན། ད་གལ་ཆེ་ཤོས་དེ་ཆོས་རེད། ཆོས། ཆོས་འདི་ང་རང་སེམས་ནང་ལ་ཆོས་ཀྱི་དོན་དག་དེ་ཡག་པོ་ཅིག་ཧ་གོ། དཔེ་མི་སྲིད་རྒྱ་ཆེན་པོ་ཧ་གོ་ཡ་དེ་དཀའ་ལས་ཁག་པོ་རེད། ཆོས་ཀྱི་སྙིང་པོ་དེ་བྱས། དེ་མཉམ་དུ་ཉམས་ལེན་གང་ཐུབ་ཐུབ་བྱེད་ཐུབ་ན། ཨ་ནི་སེམས་པ་གཏིང་ནས་སྐྱིད་པོ་ཆགས་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་གིས་སེམས་ཀྱི་ཞི་བདེ་ཟེར་གསུང་གི་འདུག་བ། ནང་སེམས་ཀྱི་ཞི་བདེ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་དཔེར་ན་དེང་དུས་ཚན་རིག་པ་མང་པོ་གིས་དེ་ནས་ད་སྐྱིད་པོ། ཧེ་པི་ནེ་སི་ཟེར་གི་འདུག་བདེ་བ་དང་སྐྱིད་པོ་དེ་ག་འདྲ་ཞིག་འདུག་ཟེར་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་ཞིབ་འཇུག་བྱེད་དུས་ དེ་ནས་ང་ཚོ་རྒྱན་ཤོག་ཡོད་བ། རྒྱན་ཤོག་ལོ་ཊོ་རི། ལོ་ཊོ་རི་རྒྱན་ཤོག་ཧ་གོ་གི་ཡོད་པས། ད་ལྟ་བར་དུ་བོད་པ་རྒྱན་ཤོག་ཐོབ་ཐུབ་མཁན་ཡོད་རེད་ཡོད་མ་རེད། ག་ཚོད་ཡོད་རེད། བཞི་ལྔ་ཡོད་རེད། ཨོ་དགའ་རོགས་འདུག་ས་ཡ་ག་ཚོད་རག་ཡོད་རེད། ས་ཡ་གཅིག་གཅིག་ཞེ་དྲག་མི་འདུག་ཨ་མི་རི་ཀ་ལ་ས་ཡ་80 90་རག་ཡ་འདུག་ད་ས་ཡ་80་རག་པ་ཡིན་ན། ད་འདི་མི་དེ་ལ་བདེ་བ་དེ་ག་ཚད་ཅིག་བསྡད་ཀྱི་འདུག་ལྟ་འོང་དུས། མང་ན་ལོ་གཉིས། དེ་མ་གཏོགས་བསྡད་ཐུབ་ཀྱི་མི་འདུག་ཟླ་བ་གཅིག་གཉིས་དང་ལོ་གཉིས་ཀྱི་བར་དུ་མ་གཏོགས་བསྡད་ཀྱི་ཡོད་མ་རེད། དེ་ནས་ཡང་མི་དེ་ལ་ཡ་གོ་གནས་དབང་ཆ། དབང་ཆ་ཅིག་ཐོབ་པ་ཡིན་ན་དེ་ཡང་གཅིག་པ་རེད། ལོ་གཅིག་གཉིས་ཀྱི་དང་པོ་སྐྱིད་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་ཡང་སྔོན་མ་ནང་བཞིན་སེམས་པ་སྐྱིད་པོ་ཡོད་མ་རེད་གསུངས་པ་རེད། དེ་ནང་བཞིན་དཔལ་འབྱོར། པེ་ཤག་དེ་ནས་ད་ཆང་ས། ནང་མི་ཡག་པོ་ཞིག་བྱུང་བ་ཡིན་ན་ཆང་ས་བརྒྱབ་ནས། ཉིས་སྟོང་གཉིས་གསུམ་དེ་བ་ལ་ལོ་ལྔ་ཙམ་ལ་སེམས་པ་ཨོ་ཙི་སྐྱིད་པོ་ཆགས་འདུག་ཟེར་གྱི་ཡོད་རེད། ད་དེང་སང་ལོ་གཉིས་དེ་མ་ཉུང་ཉུང་ཆགས་སོང་དོ། དེ་ཡིན་དུས་ད་ཕྱི་དངོས་པོ་གི་རྒྱུ། པེ་ཤག་ཐོབ། དབང་ཐང་། མིང་། ག་རེ་ཡོད་ན་ཡང་། དངོས་གནས་སེམས་གཏིང་གི་ཞི་བདེ་ཐོབ་ཡས་དཀའ་ལས་ཁག་པོ་ཆགས་ཡོད་རེད། ད་དངོས་གནས་སེམས་གཏིང་ལ་ཞི་བདེ་ཡོང་ཡས་ཀྱི་ཐབས་ཡག་ཤོས་ཅིག་སྒོམ་རྒྱག་དགོས་འདུག་ཟེར་གྱི་ཡོད་རེད། དེང་སང་ཕྱི་རྒྱལ་དུ་སྒོམ་རྒྱག་ད་དཔེར་ན། སྒོམ་རྒྱག་ཡས་ཀྱི་ཐབས་ཤེས་མང་པོ་ཡོད་རེད། ཞི་གནས་དང་ལྷག་མཐོང་ཟེར་ནས་གཙོ་བོ་གཉིས་འདུག་བ། ད་ཞི་གནས་ལ་དཔེ་བཞག་པ་ཡིན་ན་དབུགས་ལ་སེམས་གཏད། ང་རང་དབུགས་བཏང་གི་རེད་བ། དབུགས་ཡར་འཐེན་དུས་འཐེན་པ་ཧ་གོ་བ། བཏང་དུས་བཏང་བ་ཧ་གོ་བ། ད་དེ་འདྲའི་བྱས་ནས་སྒོམ་བརྒྱབ་ནས་བསྡད་པ་ཡིན་ན། ཉི་མ་རྟག་པར་ཉུང་ཉུང་ཉུང་དེ་ནས་སྒོམ་པ་ཡིན་ན། གང་འཚམ་རེ་དེ་མི་དེ་སྐྱིད་པོ་ཆགས་ཀྱི་འདུག་ཟེར་གྱི་ཡོད་རེད། དེ་སྐྱིད་པོ་དེ་སྒོམ་མ་བརྒྱབ་ན་ཡང་སྐྱིད་པོ་དེ་བསྡད་ཀྱི་འདུག་དེ་ཡིན་དུས་ང་རང་ཚོ་མི་ཁོ་རང་གི་རང་བཞིན་གྱི་གཤིས་ཀ་ཅིག་ཡོད་རེད་བ། དེ་ལ་འགྱུར་བ་བཏང་ཐུབ་ཀྱི་འདུག་ཟེར་གྱི་ཡོད་རེད། སྒོམ་བརྒྱབ་པ་ཡིན་ན། ད་རྒྱན་ཤོག་ཅིག་ཐོབ་པ་ཡིན་ན། ལོ་གཉིས་མ་གཏོགས་བསྡད་ཀྱི་མི་འདུག་དངོས་གནས་གཏིང་ནས་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ད་ཁྱེད་རང་རྣམ་པ་དངོས་གནས་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡོད་མེད། བདེ་བ་དང་སྐྱིད་པོ་འབྱུང་དགོས་བསམ་གྱི་ཡོད་མེད། ཡོད་རེད་བ། ཡོད་ན་ཕྱག་བརྐྱངས་ཤོག་ཨ། ཨོ། མི་ཆ་ཚང་བདེ་བ་འདོད་པ། ང་སྐྱིད་པོ་དགོས་ཀྱི་འདུག་བསམ་གྱི་རེད་བ། རེད་བ། དེ་མེད་མཁན་སུ་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་གསུང་གི་ཡོད་རེད་བ། ང་རང་ཚོ་མི་ཆ་ཚང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདྲ་མཉམ་རེད། དེ་རེད་དོ་བ། ད་བདེ་བ་འདོད་ན་གདམ་ཁ་གཉིས་ཡོད་རེད་ད། གདམ་ཁ་གཉིས། གཅིག་དེ། ད་རྒྱན་ཤོག་ཅིག་ཐོབ་ན་ག་འདྲ་འདུག་རྒྱན་ཤོག་ས་ཡ་80་བྱེད་མཁན་ཅིག་ཐོབ་ན། ཌོ་ལར། གདམ་ཁ་གཉིས་པ་དེ། དབུགས་དེ་ལྟ་ནས། དབུགས་དེ་ཉོབ་ཏོ་འདྲ་བོ་ཞིག་འདུག་ཨ། དབུགས་ཡར་ཡོང་དུས་ཡར་ཡོང་བ་ཧ་གོ་བ་བྱེད། དབུགས་མར་བཏང་དུས་མར་བཏང་བ་ཧ་གོ་བ་བྱེད་བསྡད་པ་ཡིན་ན། དེ་ཡང་སྐྱིད་པོ་ཆགས་ཀྱི་འདུག་ཨ། བདེ་བ་ཐོབ་ཀྱི་འདུག་ཨ། གདམ་ཁ་གཉིས་འདུག་ཨ། ད་འདི་གཉིས་ནང་ནས་ཁྱེད་རང་ཚོ་ག་རེ་གདམ་གི་ཡིན། ངས་ནམ་རྒྱུན་ཕྱག་བརྐྱངས་ཤོག་ཟེར། ལག་པ་ཡར་བརྐྱངས་ཤོག་ཟེར་ཡང་བསྐྱར་ཡང་བསྐྱར་ལབ་ཀྱི་ཡོད། དེ་ཡིན་དུས་ལག་པ་ཡར་བརྐྱངས་པ་ཡིན་ན། ཨ་ནི་ལུས་རྩལ་ཅིག་ཆགས་ཀྱི་རེད་བ། ཨ་ནི་བཤད་དེ་དོན་དག་དེ་ལ་ཡང་སེམས་པ་དེ་འགྲོ་ཐུབ་ཀྱི་རེད། ཡ་ད་ལྟ་ངས་འདི་ལག་པ་ཕྱག་བརྐྱང་རོགས་ཞེས་ལབ་ཀྱི་མིན་ད། ངོ་ཚ་བོ་ཡོང་ར། འོ་ཡ། ནམ་རྒྱུན་ངས་འདི་མི་ཁ་ཤས་འདྲི་གི་རེད་བ། མི་མང་ཆེ་བ་གིས་འདི་གཉིས་ཀ་དགོས་ཀྱི་འདུག་ཟེར་གྱི་འདུག་དང་པོ་ རྒྱན་ཤོག་དེ་ཐོབ། འདི་རྗེས་ལ་དབུགས་ལ་སེམས་གཏད་ན་འགྲིག་གི་རེད། ཨོ་ངས་དེ་ག་རྩེད་མོ་ལབ་ཡིན། ད། དངོས་གནས་དྲང་གནས་སེམས་གཏིང་ནས་ཞི་བདེ་ཐོབ་པར་བྱེད་པ་ལ། ཆོས་སྒྲུབ་དགོས་ཡོད་རེད། ཆོས་ཉམས་ལེན་བྱེད་ན། ཆོས་ཟེར་དེ་ག་རེ་ཟེར་ན། དྲན་པ། ཤེས་རབ། སྙིང་རྗེ་ཟེར་ནས་བསྡུས་ན་དེ་རྣམ་པ་གསུམ་ལ་འདུ་གི་ཡོད་རེད། དྲན་པ་དང་ཤེས་རབ་དང་སྙིང་རྗེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་གསུངས་ཡོད་རེད། ཆོས་ཀྱི་ཕུང་པོ་84000། དེ་ཆ་ཚང་གི་སྙིང་པོ་ཚུར་བསྡུས་པ་ཡིན་ན་གསུམ། དྲན་པ་དང་ཤེས་རབ་དང་སྙིང་རྗེ། དེ་རྣམ་པ་གསུམ་ལ་ཡང་བསྡུ་ཐུབ་ཀྱི་ཡོད་རེད། ད་དེ་ཡང་ང་རང་ཚོ་མི་གཅིག་གིས་ཉམས་ལེན་བྱས་པ་ཡིན་ན། དམ་པ་རྣམ་པ་གསུམ་ཟེར་ནས་གསུངས་པ་རེད། ཁྱེད་རྣམ་པ་དམ་པ་རྣམ་པ་གསུམ་གོ་མྱོང་ང་། དམ་པ་རྣམ་པ་གསུམ། དམ་པ་རྣམ་པ་གསུམ་སྔོན་མ་གསན་མྱོང་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨ། ཨོ་ཡ་ཞེ་དྲག་མི་འདུག་ཨ། ཡང་ན་སྦྱོར་དངོས་རྗེས་གསུམ་ཟེར་ནས་གསན་མྱོང་ཡིན། སྦྱོར་དངོས་རྗེས་གསུམ། སྦྱོར་བ་དངོས་གཞི་རྗེས་གསུམ། ཡ་འདི་ཧ་གོ་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨ། ཨོ་ཡ། ད་འདི། ད་སྦྱོར་དངོས་རྗེས་གསུམ་དམ་པ་རྣམ་པ་གསུམ་ཟེར་དུས། དང་པོ། སྦྱོར་བ། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དམ་པ་གསུངས་པ་རེད། སྐྱབས་འགྲོ་བྱས་དང་། བྱང་ཆུབ་སེམས་བསྐྱེད་སྒོམ་ཡས། དངོས་གཞི། དམིགས་པ་མེད་པའི་དམ་པ་གསུངས་དུས། བྱུང་ན། སྟོང་པ་ཉིད་ཀྱི་དོན་སྒོམ་ཡས་རེད། ད་སྟོང་པ་ཉིད་ཀྱི་དོན་ཧ་མ་གོ་ན་ཡང་སེམས་མ་ཡེངས་པ་བྱས་ནས་དྲན་པ། དྲན་པ་དང་ཤེས་རབ་དང་སྙིང་རྗེ་ལ་སོགས་པ་དེ་གསུམ་ལ་ཉམས་ལེན་གང་ཐུབ་ཐུབ་བྱས་པ་ཡིན་ན་དངོས་གཞི་གི་ཉམས་ལེན་དེ་རེད། མཇུག་ལ་བསྔོ་བ་དང་སྨོན་ལམ་གྱི་དམ་པ། དམ་པ་གསུམ། གསན་སོང་ཨ། དང་པོ་དེ་སྦྱོར་བ། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དམ་པ། དངོས་གཞི། དམིགས་པ་མེད་པའི་དམ་པ། རྗེས། བསྔོ་བ་དང་སྨོན་ལམ་གྱི་དམ་པ་གསུངས། དེ་དམ་པ་རྣམ་པ་གསུམ་པོ་དེ་སྔོན་མ་བཀའ་གདམས་ཀྱི་བླ་མ་ཡོད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ། ད་བཀའ་གདམས་ཀྱི་བླ་མ་མང་པོ་ཅིག་གིས་གསུང་གི་ཡོད་རེད། དམ་པ་རྣམ་པ་གསུམ་ཚང་དགོས་ཀྱི་ཡོད་རེད་གསུངས། དམ་པ་རྣམ་པ་གསུམ་པོ་དེ་ལ་ཆོས་ཐམས་ཅད་ཀྱི་སྙིང་པོ་ཚོ་ཉམས་ལེན་བྱས་པ་ཡིན་ན། དེ་ནང་ལ་འདུ་འགྲོ་གི་ཡོད་རེད་གསུངས་པ་རེད། ད་དེ་གསུམ་གྱི་ནང་ནས་དང་པོ་དེ་ལ་སྦྱོར་བ། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དམ་པ་སོགས་འདི་གཉིས་ཡོད་རེད། སྐྱབས་འགྲོ་དང་སེམས་བསྐྱེད། ད་སྐྱབས་འགྲོ་ཞུ་དུས་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་ཡ། དཀོན་མཆོག་གསུམ་མཁྱེན་གྱི་རེད་བ། དཀོན་མཆོག་གསུམ་ག་རེ་ག་རེ་རེད། དང་པོ་དེ། སངས་རྒྱས་དཀོན་མཆོག་བྱས། གཉིས་པ་དེ། ཆོས་དཀོན་མཆོག་གསུམ་པ། དགེ་འདུན་དཀོན་མཆོག་ད་ཡིན་ད་ཡིན་ང་རང་ཚོ་མི་ཆ་ཚང་། བོད་རིགས་མང་ཆེ་ནང་པ། སངས་རྒྱས་པའི་རྗེས་འཇུག་ཡིན་དུས་ད་ཆ་ཚང་གི་དཀོན་མཆོག་གསུམ་མཁྱེན་གྱི་འདུག་བ། དེ་དཔེ་མི་སྲིད་ཡག་པོ་རེད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དུས། སངས་རྒྱས་དེ་ངེད་ཀྱི་སྟོན་པ། དགེ་རྒན་འདྲ་བོ་ཅིག་ཡིན་བསམ་པ། སངས་རྒྱས་ལ་སྟོན་པ། ཆོས། ཆོས་ཟེར་དུས་ད་ཤེས་རབ་དང་སྙིང་རྗེ། འདི་ཡི་གྲོགས་དྲན་པ། འོ་དེ་འདྲའི་ཤེས་རབ་སྙིང་རྗེ་དྲན་པ་གི་ཉམས་ལེན་གྱི་ཆོས་ཡོངས་སུ་རྫོགས་པ་དེ་ལ་ཡ་ལམ་ཡིན་བསམ་པ་བྱས། ད་འཕགས་དགེ་འདུན། ད་འཕགས་པའི་དགེ་འདུན་འདི་ཚོ་ངའི་གྲོགས་པོ་ཡིན་བསམ། གྲོགས། བཤེས་གཉེན། དེ་འདྲ་ཡིན་བསམ་པ་ཡིན་ན་སྐྱབས་འགྲོ་རེད། ད་དེ་ལ་དང་པོ་སངས་རྒྱས་ཞུ་དུས་ག་རེ་ཟེར་ན། སངས་རྒྱས་ཟེར་དུས་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས་རྟོགས་པ་མཐར་ཕྱིན་ནས། ད་སྒྲིབ་པ་གཉིས། ལས་དང་ཉོན་མོངས་པ་ལ་སོགས་པ་སྒྲིབ་པ་ཆ་ཚང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་སྒྲིབ་པ་ཆ་ཚང་དག་མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་གྱི་ཆ་ཡོངས་སུ་རྫོགས་པ་མངོན་དུ་གྱུར་པ་དེ་ལ་ཨ་ནི་སངས་རྒྱས་ཞུ་གི་ཡོད་རེད། སངས་རྒྱས་ད་ལྟ་ག་པར་བཞུགས་ཡོད་རེད། ཁྱེད་རྣམ་པ་དགོངས་ན་སངས་རྒྱས་ག་པར་བཞུགས་ཡོད་རེད། ཞིང་ཁམས་ལ་བཞུགས་ཡོད་རེད་བ། ཡོད་རེད་ཡོད་མ་རེད། སངས་རྒྱས་ཞིང་ཁམས་ནང་ལ་བཞུགས་ཡོད་རེད། འདི་སྐུ་འདྲ་ནང་ལ་བཞུགས་ཡོད་རེད། ཡང་ན་ཁྱེད་རང་ཚོ་སེམས་ནང་ལ་བཞུགས་ཡོད་རེད། ག་པར་བཞུགས་ཡོད་རེད། སངས་རྒྱས་ཞིང་ཁམས་ལ་བཞུགས་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨ། ག་ཚོད་འདུག་འོ་ཡ། སངས་རྒྱས་སྐུ་འདྲ་ནང་ལ་བཞུགས་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨ། དེ་ཞེ་དྲག་མི་འདུག་ད། འོ་ཡ། སངས་རྒྱས་སེམས་ནང་ལ་ཡོད་རེད་བསམ་པ་ཡིན་ན་ཕྱག་བརྐྱངས་ཤོག་ཨོ་ཡ། ད་མི་མང་ཆེ་གིས་སངས་རྒྱས་སེམས་ནང་ལ་ཡོད་རེད་ཟེར་ནས་དྲན་གྱི་འདུག་དེ་ཡག་པོ་རེད། ད་དོན་ངོ་མ་ལ་སངས་རྒྱས་ག་བ་ཡིན་ན་བཞུགས་ཡོད་རེད། ནམ་མཁའ། ནམ་མཁའ་དེ་ལ་མཐའ་ཡོད་མ་རེད་བ། མཐའ་མེད་པ་ནང་བཞིན་སངས་རྒྱས་ལ་ཚད་དང་མཐའ་ཡོད་མ་རེད། ནམ་མཁའི་གར་ཁྱབ་ལ་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ཀྱིས་ཁྱབ་ཡོད་རེད། དེ་ཡིན་དུས་ཐམས་ཅད་མཁྱེན་པ་ཟེར་ནས་ང་ཚོ་ནམ་རྒྱུན་གསུང་གི་འདུག་བ། དེ་ཡིན་དུས་ད་ཁྱེད་རང་རྣམ་པ་ནམ་རྒྱུན་མ་ཎི་བགྲང་གི་ཡོད་པས། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་བགྲང་གི་རེད་བ། མ་ཎི་བགྲང་བའི་སྐབས་སུ་མདུན་ལ་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་བསམ་པ་ཡིན་ན་བརྒྱ་ཆ་100་བཞུགས་ཡོད་རེད། དེ་ལ་ཐག་ཉེ་རིང་གི་ཁྱད་པར་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ལ་བཞུགས་ཡོད་ཀྱི་རེད། ང་དེ་ཀྲོ་རོན་ཀྲོ། མི་གི་ལུང་པ། ཕྱི་རྒྱལ་འདི་ན་བསྡད་དུས། ད་སྤྱན་རས་གཟིགས་ལ་གསོལ་བ་སྐད་ཆེ་ཞིག་མ་བརྒྱབ་ན། ཞིང་ཁམས་ནས་ང་ལ་ཕལ་ཆེར་གསན་གྱི་ཡོད་ཀྱི་མ་རེད་ཟེར། འཕགས་པ་སྤྱན་རས་གཟིགས་ཐུགས་ཀྱིས་དགོངས་རྒྱུ་མ་རེད་ཟེར། དེ་ནས་འཕགས་པ་སྤྱན་རས་གཟིགས་མཁྱེན། འཕགས་པ་སྤྱན་རས་གཟིགས་མཁྱེན་སྐད་ཆེན་པོ་ཅིག་བརྒྱབ་པ་ཡིན་ན། དེ་ནས་ག་ལེ་ག་ལེ་སྤྱན་རས་གཟིགས་ཡ། དེ་སྐད་ཚ་བོ་དེ་ག་ནས་སླེབས་སོང་ཟེར་རོ། ཕལ་ཆེར་ཀྲོ་རོན་ཀྲོ་ནས། དེ་ནས་བོད་རིགས་མི་དཔེ་ཡག་པོ་ཅིག་དད་པ་བྱེད་མཁན་ཅིག་རེད་འདུག་ད་དེ་ལ་ངས་བྱིན་རླབས་ཅིག་མ་གནང་རང་གནང་རེད། ལ་སོགས་པ་དེ་འདྲ་ཡོད་མ་རེད། ཡང་མི་འགའ་ཤས་ཀྱིས་ད་སྤྱན་རས་གཟིགས་ལ་གསོལ་བ་བཏབ་དེ་མཉམ་དུ་རྔ་ཅིག་བརྡུངས་ཟེར། འཕགས་པ་སྤྱན་རས་གཟིགས་མཁྱེན་རྔ་ཅིག་བང་ཟེར་བརྡུངས་བྱས་ན་སྤྱན་རས་གཟིགས་སུ་རེད་འདུག་ཟེར། ཡང་མི་འགའ་ཤས་ཀྱིས་ད་མ་ཎི་མང་པོ་ཅིག་བགྲང་བ་ཡིན་ན། དེ་ནི་ག་ལེ་ག་ལེ་འཕགས་པ་སྤྱན་རས་གཟིགས་ཀྱིས་མཁྱེན་གྱི་རེད་བསམ་པ་རེད། ད་མཚན་ནག་དགུང་ལ་མི་གཅིག་གིས་ཟེར་གྱི་འདུག་ཆུ་ཚོད་5་པ་རྗེས་ལ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་མ་བཏབ། སྤྱན་རས་གཟིགས་གཟིམ་དགོས་ཀྱི་རེད། དེ་ཡིན་དུས་ད་འཕགས་པ་སྤྱན་རས་གཟིགས་ལ་ཉིན་དང་མཚན་གྱི་ཁྱད་པར་ཡོད་མ་རེད། ཐག་ཉེ་རིང་གི་ཁྱད་པར་ཡོད་མ་རེད། ཨ་ནི་དུས་ཚོད་ཅིག་ཞོགས་ཀས་དགོང་དག་ལ་སོགས་པ་ཁྱད་པར་ཡོད་མ་རེད། ཡུལ་དང་དུས་དང་གནས་སྐབས་ཐམས་ཅད་ལ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཀྱིས་ཁྱབ་ཡོད་རེད། གང་ཞིག་སངས་རྒྱས་ཡིད་བྱེད་པ། དེ་ཡི་མདུན་ན་ཐུབ་པ་བཞུགས་གསུངས་འདུག་བ། འོ་དེ་འདྲ་ཡིན་དུས་སེམས་ནང་ལ་བཞུགས་ཡོད་བསམ་པ་ཡིན་ན་བཞུགས་ཡོད་རེད། དེ་ཡིན་དུས་ད་ནམ་རྒྱུན་ཁྱེད་རང་རྣམ་པ་མ་ཎི་འདོན་པ་ཡིན་ན་ཡང་འདྲ། རྗེ་བཙུན་སྒྲོལ་མ་གི་གཟུངས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་གསུངས་ནས་སྒྲོལ་མའི་གི་གཟུངས་སྔགས། ཨ་ནི་གུ་རུ་རིན་པོ་ཆེ། འདི་ག་ནང་བཞིན་གྱི་འཇམ་པའི་དབྱངས་ལ་སོགས་པ་གཟུངས་སྔགས་ག་རེ་འདོན་པ་ཡིན་ན་ཡང་། ལྷ་དེ་མདུན་ལ་བཞུགས་ཡོད་བསམ་པ་བྱས་ནས་མོས་པ་སྒོམ། ཨ་ནི་སྐུ་མདོག་དང་ཕྱག་མཚན་གསལ་པོ་ཅིག་གསལ་བཏབ་མ་ཐུབ་ན་ཁྱད་པར་ཡོད་མ་རེད། འདི་གསལ་པོ་སྒོམ་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། རེད་བ། འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་ཅིག་སྒོམ་དགོས་བསམ་རོ་ཡལ་ཚར་རེད། ནག་ཐུམ་འགྲོ་གི་རེད། དེ་ནས་འཕགས་པ་སྤྱན་རས་གཟིགས་སྐབས་སྐབས་ལ་སེམས་ནང་ལ་དྲན་ཙམ་དྲན་ཙམ་ཅིག་ཆགས་དུས་ཡང་འདི་ཡལ་འགྲོ་གི་རེད། སྐུ་མདོག་འགྱུར་བ་དང་ཞལ་འགྱུར་བ་དང་། ནམ་རྒྱུན་ང་ཚོ་བོད་ལ་ཡ། ལྷ་བསྐྱེད་རིམ་མ་རེད། བཤིག་རིམ་རེད། དེ་ནི་རྩེད་མོ་གསུང་གི་རེད། དེ་ཡིན་དུས་ལས་དང་པོ་པ། དེ་འདྲ་བྱས་ནས་ཚོགས་ཞིང་སྒོམ་ཡས་དང་། ཨ་ནི་སྐྱབས་ཡུལ་སྒོམ་དུས་གསལ་པོ་ཡོད་མ་རེད། ཡིན་ན་ཡང་གསལ་པོ་མེད་ན་ཡང་འགྲིག་གི་ཡོད་རེད། གལ་ཆེ་ཤོས་དེ་མདུན་ལ་བཞུགས་ཡོད་བསམ་པ་དེ་གལ་ཆེན་པོ་རེད། ད་དེ་འདྲ་བྱས་ནས་འཕགས་པ་སྤྱན་རས་གཟིགས་མདུན་ལ་བཞུགས་ཡོད་བསམ་ནས་སྒོམ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་གྱིས། ཡེ་ཤེས་ཀྱི་སྤྱན་གྱིས་ང་ལ་གཟིགས་བསྡད་ཡོད་བསམ་པ་བྱས། ཐུགས་བརྩེ་བ་ཆེན་པོ་གིས་ང་ལ་དགོངས་བསྡད་ཡོད་བསམ་པ་བྱས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཆ་ཚང་མཁྱེན་གྱི་ཡོད་རེད་བ། ཁྱེད་རང་ཚོ་སེམས་ནང་ལ་ག་རེ་དྲན་གྱི་ཡོད། གང་ག་རེ་བསམ་གྱི་ཡོད། ད་ལྟ་ཁྱེད་རྣམ་པའི་སེམས་ནང་ལ་གང་བསམ་པ་གང་དྲན་པ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་མཁྱེན་གྱི་ཡོད་རེད། སྔོན་མ་ལས་ཀ་ག་རེ་བྱས་ཡོད་པ་དེ་མཁྱེན་གྱི་རེད། མ་འོངས་པ་ག་རེ་འགྱུར་གྱི་ཡོད་པ་དེ་ཡང་མཁྱེན་གྱི་ཡོད་རེད། འདས་པ། ད་ལྟ། མ་འོངས་པ་དུས་གསུམ་ཐམས་ཅད་སྐད་ཅིག་མ་གཅིག་ལ་མཁྱེན་གྱི་ཡོད་རེད་གསུངས་པ་རེད་བ། རེད་དོ། ད་སྤྱན་རས་གཟིགས་ལ། སྤྱན་རས་གཟིགས་དང་སངས་རྒྱས་ལ་བཀའ་འདྲི་ཞུ་ཡོད་རེད། བཀའ་འདྲི། བཀའ་འདྲི་ཞུ་ག་ད་སངས་རྒྱས་ལ་ ཐམས་ཅད་མཁྱེན་པ་ཟེར་ཆ་ཚང་མཁྱེན་གྱི་འདུག་རེད་བ། དེ་ནས་སངས་རྒྱས་ལ་ཐུགས་སྙིང་རྗེ་ཆེན་པོ་ཡོད་ཀྱི་རེད། ང་དང་ངའི་ནང་མི་ཁྱིམ་མཚེས་བོད་མི་མང་ཡོངས་རྫོགས། ཨ་ནི་འཛམ་བུ་གླིང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་ཡོད་རེད་བ། སངས་རྒྱས་ལ། ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད་ན། སྤུ་གུ་གཅིག་པུ་དེ་ལ་ཨ་མ་དེ་གི་བརྩེ་བ་སྙིང་རྗེ་ཆེན་པོ་ཅིག་ཡོད་རེད་བ། དེ་ནང་བཞིན་སྙིང་རྗེ་ཡོད་ཀྱི་རེད། ད་ཡིན་ན་ཡང་ང་རང་ཚོ་ལ་དཀའ་ངལ་མང་པོ་འདུག་ཁྱེད་རང་རྣམ་པ་ལ་དཀའ་ངལ་འདུག་མི་འདུག་དཀའ་ངལ་དང་བར་ཆད་དང་དེ་འདྲ་མང་པོ་འདུག་བ། མི་ཁ་ཤས་ལ་ན་བའི་དཀའ་ལས། ཁ་ཤས་ལ་ལས་ཀ་ཡག་པོ་མ་རག་ན་དཀའ་ལས། ཁ་ཤས་ལས་ཀ་རག་ན་ཡང་དེ་ལས་ཀ་གི་དེ་འགོ་ཁྲིད་དེ་ཡག་པོ་རང་མེད་ནས་དཀའ་ངལ། ཁ་ཤས་ལ་ལས་ཀ་བྱེད་ས་ལ་ཡང་ལས་རོགས་དེ་བརྙས་བཅོས་བྱས་ནས་འཁྲུག་པ་ཤོར་ནས་དཀའ་ངལ། ཡང་ཁ་ཤས་ལ་ཡང་ཅིག་བུ་ཕྲུག་དེ་ཚོ་སློབ་སྦྱོང་ཡག་པོ་བྱེད་རོགས་མ་བྱས་ནས་དཀའ་ངལ། དེ་ནས་དཀའ་ངལ་ཆེན་པོ་འཛམ་བུ་གླིང་ཡོངས་རྫོགས་ལ་ཡ་ཏོག་དབྱིབས་ཀྱི་ན་ཚ་ན་སོང་ཨ། དེ་ག་ནང་བཞིན་གྱི་དམག་འཁྲུག་གི་དཀའ་ངལ་འདུག་བ། འཛམ་བུ་གླིང་ལ་དཀའ་ངལ་མང་པོ་ཅིག་འདུག་བ། འདུག་མི་འདུག་ཁྱེད་རང་རྣམ་པ་མི་སྒེར་རེ་རེ་ལ་དཀའ་ངལ་ཡོད་དམ་མེད། དཀའ་ངལ་ཡོད་ན་ཕྱག་བརྐྱངས་ཤོག་ཨ། དཀའ་ངལ་ཡོད་མཁན་ག་ཚོད་འདུག་ཕྱག་བརྐྱང་ཡ་ལ་གཡས་གཡོན་ལ་དགའ་རོགས་ཀྱི་ཟེར་བརྐྱང་འགྲོ། ད་དཀའ་ངལ་ཟེར་དུས་སྡུག་བསྔལ་རེད། སྡུག་བསྔལ། སྡུག་བསྔལ་མེད་མཁན་ཡོད་མ་རེད། མི་སུ་ཡིན་ན་ཡང་སེམས་ལ་སྡུག་བསྔལ་གྱི་ཁུར་པོ་ལྟ་བུ་ཆེན་པོ་རེ་རེ་ཡོད་རེད། རེད་པ། དེ་ཡིན་དུས་ད་སངས་རྒྱས་ལ་མཁྱེན་པ་འདུག་ཐམས་ཅད་མཁྱེན་པ། དེ་ཡིན་ན་ང་སྡུག་བསྔལ་དེ་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་སྙིང་རྗེ་ཡོད་རེད། སངས་རྒྱས་ལ་བརྩེ་བ་སྙིང་རྗེ་ཆེན་པོ་ཚད་མེད་པ་ཞིག་འདུག་བ། དེ་ཡིན་དུས་ང་གི་སྡུག་བསྔལ་དེ་སེལ་དགོས་སྙམ་པའི་དགོངས་པ། བརྩེ་བ་སྙིང་རྗེ་ཆེན་པོ་ཡོད་ཀྱི་རེད། ད་ཡིན་ན་ཡང་ང་མ་ཎི་མང་པོ་ཅིག་བགྲངས་ཡིན། ཉི་མ་རྟག་པར་ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་ནས་ང་སྡུག་བསྔལ་དེ་ད་རུང་ཐར་མ་སོང་ཟེར། དཀའ་ངལ་འདུག་ཨ་ནི་གཅིག་བྱས་ན་རྒྱན་ཤོག་ཅིག་ཉོས། ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་མཁྱེན། སང་ཉིན་ང་རྒྱན་ཤོག་དེ་ཐོབ་པར་ཤོག་ཟེར་ནས་གཅིག་ཉོ་གི་རེད་བ། ནང་ལ་འགྲོ་ནས་རྒྱན་ཤོག་དེ་ཐོབ་ཀྱི་འདུག་མི་ལྟ་ར་ཐོབ་ཀྱི་ཡོད་མ་རེད་བ། ཡང་མི་ཁ་ཤས་ཅིག་ཡ་ང་ན་ཚ་ཅིག་ན་སོང་། ང་དང་ངའི་ཁྱིམ་མཚེས་ནང་མི་ལ་དཔེ་ནད་དཀའ་ལས་ཁག་པོ་ཅིག་ནད་དཔེ་ཤུགས་ཆེན་པོ་ཅིག་འདུག་དེ་ཡིན་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཟེར་ནས། དེ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། རྗེ་བཙུན་སྒྲོལ་མ་ཐུགས་རྗེས་གཟིགས། དེ་ནད་དེ་ཡ་སྐྱབས་རོགས་བྱེད་ཟེར་ནས་གསོལ་བ་བཏབ་དུས་ན་ཚ་སྡུག་རུ་སྡུག་འགྲོ་གི་ཡོད་རེད། དེ་གང་འཚམ་ཕྱིར་དེ་ད་རྗེ་བཙུན་སྒྲོལ་མ་ཁྱེད་ལ་ད་ཐུགས་རྗེ་དང་བྱིན་རླབས་ད་ཅི་ཨ་ཡོད་ན། ཐུགས་སྙིང་རྗེ་ཆེན་པོ་ཅིག་ཡོད་ས་མ་རེད། དེ་ནི་བསམ་སྲིད་ཀྱི་འདུག་ཨ། འོ་དེ་ཡིན་དུས་ད་དེ་ལ་ལན་ག་རེ་འདུག་ད་ང་ཚོ་སངས་རྒྱས་ལ་བཀའ་འདྲི་ཞུས་པ་རེད་བ། སངས་རྒྱས་ཀྱིས་མར་འདི་ལ་ཡ་ལྗགས་ལན་ཡོད་ས་རེད་དམ་མ་རེད། ཁྱེད་རང་རྣམ་པ་བསམ་ན། འདི་ལ་ལན་ག་རེ་ཡོད་ས་རེད། ད་ང་ཚོ་འདི་གཅིག་བྱས་ཡིན་ད། བགྲོ་གླེང་གཅིག་བྱས་ཡིན། བགྲོ་གླེང་། ང་རང་ཚོ་ནམ་རྒྱུན་དགོན་པ་ནང་ལ་ཨ་ནི་གཅིག་ཐོས་པ་དང་བསམ་པ། ཨ་ནི་གཅིག་རྩོད་པ་རྒྱག་ཡོད་རེད། འཆད་པ་དང་རྩོད་པ་རྩོམ་པ་ཟེར། འཆད་རྩོད་རྩོམ་གསུམ་ཟེར་ནས། དེ་ང་རང་ཚོ་ཁྱེད་རྣམ་པ་རྩོད་པ་སྦྱང་ཡག་གི་དེ་འདྲའི་དུས་ཚོད་ཞེ་དྲག་ཡོད་ཀྱི་མ་རེད། ཡིན་ན་བགྲོ་གླེང་ཅིག་བྱས་ན། བགྲོ་གླེང་འདི་ཡང་ང་རེད་ཁྱོད་མ་རེད་དེ་འདྲའི་སྐད་ཆ་མ་རེད། ད་སངས་རྒྱས་ལ་མཁྱེན་པ་དང་བརྩེ་བ་བསམ་གྱིས་མི་ཁྱབ་པ་ཅིག་འདུག་བ། ཡིན་ན་ཡང་ང་རང་དཀའ་ངལ་མང་པོ་ཡོད་དུས་སངས་རྒྱས་ལ་གསོལ་བ་བཏབ་དུས་ལམ་སང་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་བ། དེ་རྒྱུ་མཚན་ག་རེ། འོ་འདི་ཐོག་ལ་ཡ་བགྲོ་གླེང་ཅིག་གནང་ཤོག་ཨ། ཁྱེད་རང་རྣམ་པ་གཡས་གཡོན་ལ་ཡ་གཟིགས། ཨ་ནི་སྐད་ཆ་ཅིག་བཤད་ནས་ད་ངས་བསམ་ན་དེ་འདྲ་ཡིན་ས་རེད་ཟེར་ནས་སྐར་མ་5་རིང་ལ་བགྲོ་གླེང་གནང་ཤོག། གྲོས་བསྡུར་ག་འདྲ་བྱུང་སོང་། ལན། ད་ལན་བྱུང་སོང་བྱུང་མ་སོང་། ལན་བྱུང་སོང་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨ། ལག་པ་བརྐྱང་མཁན་ཞེ་དྲག་མི་འདུག་ད། ཡ། ད་ལན་ག་རེ་ཡིན་ས་རེད། དེ། བགྲོ་གླེང་ད་བྱུང་མ་སོང་རིན་པོ་ཆེ། ཨོ་རེད། ད་ང་རང་ཡིན། ཨོ་འགྲིག་རེད། བསམ་ཚུལ་དེ་རེད་བ། དེ་ག་རེ་རེད་ཟེར་ན། ད་ལས་སེ་བཞག་པ་ཡིན་ན། སོ་སོ་གི་དེ་འདྲ་གཙང་མ་བྱེད་མཁན་བཟོ་བྱས་སྔན་མ་གི་ལ་ཕར་གཡོག་མཁན་བཟོ་འདྲ་ཆགས་འདུག་བསམ་གི་རེད། ད་ང་རང་གི་བསམ་པ་ལ་ལས་དེ་རེད་མི་འདུག་ཟེར། ལས་ཡིན་ན་སྔན་མའི་ལས་མ་གཞི་དེ་འདྲ་སོ་སོ་ཡག་པོ་བྱེད་ན་ཡག་པོ་ཡོང་དགོས་རེད་བ། ད་གང་ལྟར་རྡོག་རྡོག་དེ་ག་རེ་རེད་ཟེར་ན། ཆོས་ཡིན་ན་རེད། ལས་ཀ་ཡིན་ན་ག་རེ་ཡིན་ན་ལ་སོ་སོ་རང་གིས་གཙང་མ་དེ་བྱས་ཡོང་ན། ཨ་ནི་ཕ་གའི་དཀོན་མཆོག་ཡིན་ན་དང་སངས་རྒྱས་ཚོ་ཡིན་ན་དང་ད་དེ་ཕ་གའི་ཁོང་ཚོ་ད་རྟག་པར་ཕེབས་ཀྱི་ཡོད་རེད་བ། ཕེབས་ཀྱི་ཡོད་ན་དང་སོ་སོ་གི་ཁས་བླངས་པ་དེ་མ་བྱས་ཚར་དུས་ག་ན་ཁོང་ཚོས་སྐྱོབ་ཐུབ་ཀྱི་མི་འདུག་བསམ་གི། ད་སོ་སོས་གཙང་མ་ཅིག་བྱས་པ་འདྲ་ཡིན་ན་ཁོང་ཚོ་དུས་རྟག་ཏུ་ཡོད་ཚར་དུས་ཞུ་གི་ལ་དེ་འདྲ་ཅིག་བསམ་གི་འདུག། ཨོ་ཡ་ཡ། ནི་གཞན་དག་སུ་ཡོད། ལག་པ་བརྐྱངས་ཤག། ཕ་ཅིག་ཏུ་ཕ་གི། བཀྲ་ཤིས་བདེ་ལེགས་རིན་པོ་ཆེ། རིན་པོ་ཆེ་ཡོད་པའི་དགའ་བོ་དང་ཐུགས་རྗེ་གནང་ཞུ་བ་ཡིན། ལགས་སོ། ལགས། ངའི་བསམ་པར་ང་ཚོ་འདི་ཚང་མ་མང་ཆུང་འདི་མ་རིག་པ་རེད་བསམ་འདུག། ལགས། མ་རིག་པ་བྱས། མ་རིག་པའི་རྐྱེན་གྱིས་ཚང་མ་འདི་འགོ་ཚུགས་དགོས་བསམ་འདུག། ལགས། ཨོ་ཡ་ཡ། ཕ་གི། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཕྱག་དཔེ་གནང་བྱུང་། ང་ཚོ་གོ་བསྡུར་བྱས་ཡིན། ང་ཚོ་དེ་ང་རང་ཚོ་དེ་གའི་དེ་གོ་བསྡུར་བྱེད་དུས། ཨོ་རེད། གང་གའི་གི་བསམ་བློ་ལ་ཨ་ནི་ང་རང་དང་མཐུན་སོང་། ཨ་ནི་ངས་གི་སྐུ་ཚབ་བྱས་ནས་ཡར་ལངས་པ་ཡིན། ཨོ་རེད། ཨ་ནི། རིན་པོ་ཆེ་འདི་གང་གས་ཀྱི་ཚེ་སྔོན་མའི་ལས་དང་བག་ཆགས་ལ་འགྲོ་གི་རེད། ག་རེ་ཟེར་ན་ཨ་ནི་ཁ་ཅིག་ཡང་ག་རེ་བྱས་བཞག་ནས་ལམ་སང་རྣམ་སྨིན་མ་ཁོག་མཁན་འདི་སྔོན་མ་ཚོགས་ཞེ་པོ་ཅིག་བསགས་ཡོད་པ་འདི་ད་ད་ལྟ་བེང་བེ་ལེན་སི་དང་མ་སོ་ནས་བེད་སྤྱོད་ཨེ་མར་ཇེན་སི་བཏང་བ་འདྲ་བོ་བྱས། ཨ་ནི་འདི་སྒང་ལ་ཡ་སྣོན་པ་ཡ་བཟོས་མ་ཐུབ་པ་བྱས། ཚེ་ཕྱི་མ་དེ་ལ་གང་ལྟར་ཡང་དེ་མྱང་གི་ཡོད་པ་ཅིག་ཨེ་འདྲ་འདྲ་བོ་ཅིག་མ་རེད། ད་རིན་པོ་ཆེ་ཞུ་སྟངས་ཤེས་མ་སོང་། ཨོ་ཡ་ཡ། ལོ་ལེགས། ཐུགས་རྗེ་གནང་། ཡ་ཡ། ད་ཐ་མ་ཐ་མ། ལོ། ཐ་མ་དེ་ཡིན་ད། ཐ་མ་དེ་ཡིན་ཟེར་ལོ། རིན་པོ་ཆེ་བཀྲ་ཤིས་བདེ་ལེགས། མཇལ་བ་སྐལ་བ་བཟང་པོ་བྱུང་། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ལྟ་རིན་པོ་ཆེ་གི་གྲོས་བསྡུར་དེའི་གྲོས་གླེང་ནང་ལ་ཡ་ང་རང་སྒེར་གྱི་བསམ་བློ་འདྲ་བོ་དེ་སངས་རྒྱས་བཀའ་དེ་ཚོ་ཐམས་ཅད་ང་ཚོ་གི་ཤེས་བཞིན་ལ་མཐོང་ལག་ལེན་མ་བསྟར་གི་དོན་ཐོག་ལ་མ་སོང་གི་རྐྱེན་གྱིས་ཨ་ནི་ང་ཚོ་དཀའ་ངལ་ནང་ལྷུང་བསྡད་པ་རེད། ཤེས་པ་ཙམ་འགྲིག་གི་མི་འདུག་ལག་ལེན་བསྟར་དགོས་ཀྱི་ཡོད་རེད་ལོ། དེ་ལག་ལེན་མ་བསྟར་རྐྱེན་ནི་ང་ཚོ་དཀའ་ངལ་དེ་རྩ་ནས་རྫོགས་ཡ་མེད་པ་ཞིག་ལ་དེ་འདྲས་བྱས་ནས་ངོས་འཛིན་ཞུ་གི་ཡོད། ཨ་ནི་རྒྱལ་བའི་བཀའ་བཞིན་སྒྲུབ་ན་བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ཟེར་དེ་འདྲས་འགྲོ་ཞིག་ད་དེ་འདྲས་ཡ་ཡ། ཐུགས་རྗེ་ཆེ། ཨ་ནི་ཆ་ཚང་གི་ཆ་ཚང་གི་ལན་ཡག་པོ་གསུངས་སོང་། ཨ་ནི་རྣམ་པ་འགའ་ཤས་ཀྱིས་གསུངས་ན་དེ་ང་རང་དེ་ནས་ལག་ལེན་ཡག་པོ་བསྟར་དགོས་རེད། སངས་རྒྱས་གསུངས་བཞག་པའི་ཆོས་དེ་ཚོ་ང་རང་གཙང་མ་བྱས་ནས་ལག་ལེན་ཡག་པོ་བསྟར་ཡས་དང་། འགའ་ཤས་ཀྱིས་ལས་རེད་གསུང་གི་འདུག་འགའ་ཤས་ཀྱིས་མ་རིག་པ་རེད་གསུང་གི་འདུག་ད་ཆ་ཚང་བདེན་པ་རེད། དེ་ཚོ་ཆ་ཚང་དོན་དག་གཅིག་པ་འདྲ་བོ་ཞིག་རེད། ལས་ཡིན་ལབ་ན་ཡང་འགྲིག་གི་ཡོད་རེད། ག་རེ་ཟེར་ན། ལས་ཟེར་མཁན་འདི་སུས་བཟོ་གི་ཡོད་རེད་ཟེར་ན་ང་རང་ཚོས་བཟོ་གི་ཡོད་རེད། ལས་ཟེར་མཁན་ང་ཚོ་ལག་པ་ནང་ལ་ཡོད་རེད། རེད་བ། ཨ་ནི། ད་ལྟ་གི་མི་ཚེ་འདི་ལ་ག་རེ་སྐྱིད་སྡུག་ག་རེ་བྱུང་ན་ཡང་། ད་དེ་སྐྱེ་བ་སྔ་མ་གི་ལས་གཅིག་ལས་ཟེར་མཁན་འདི་ཀུན་གཞི། སེམས་ཕྲ་མོ། ཀུན་གཞི་ཟེར་མཁན་དེ་སྟེང་ལ་བག་ཆགས་ཡོད་རེད། བག་ཆགས། ལས་ཟེར་མཁན་ནམ་རྒྱུན་ང་ཚོ་ལས་ཟེར་མཁན་གཅིག་གཅིག་བྱས་ན་ཨོ་དེ་ཁོ་ལས་རེད། གཉིས་གཉིས་ཁོ་ལས་རེད་ཟེར་གི་རོ། འདི་ང་རང་ཚོ་གཅིག་ཁ་རོག་གཅིག་གི་ཁ་སྐད་ས་འདྲ་བོ་བྱེད་རེད་ཟེར་ནས་གསུང་གི་འདུག་འདི་འདྲ་བོ་འདྲ་བོ་རེད། ཡིན་ན་ཡང་ལས་ངོ་མ་འདི་ཨ་ནི་སེམས་ཕྲ་མོ་ཀུན་གཞི་གི་སྟེང་ལ་བག་ཆགས་བཞག་བཞག་པ་དེ་ལས་ཟེར་གི་ཡོད་རེད། འདི་བག་ཆགས་ཀྱི་ནུས་པ་དེ་དཔེ་ཤུགས་ཆེན་པོ་ཡོད་རེད། འདི་འགྱུར་བ་བཏང་ཆོག་ཆོག་ཅིག་ཡོད་མ་རེད། དེ་ཡིན་དུས། ད་ངེས་པར་དུ་ཚེ་འདི་ལ་སྨིན་དགོས་པ་ཅིག་ཡིན་ན། ལམ་སང་བཅོས་ཐུབ་ཀྱི་མ་རེད། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན་ཕན་གྱི་ཡོད་རེད། ཡིན་ན་ལས་དེ་ལམ་སང་འགྱུར་ཐུབ་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་ཞེས་གསུངས་འདུག་ཨ། འོ་དེ་འདྲ་ཞིག་རེད། ད་ཡིན་ན་ཡང་ང་རང་ཚོ་མི་ཚེ་འདི་ལ་ཡ་འཕྲལ་གྱི་རྐྱེན་ཟེར་མཁན་ཅིག་ཡོད་རེད། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ཟེར་གཉིས་ཡོད་རེད། ད་འཕྲལ་གྱི་རྐྱེན་ཡིན་ན་ལམ་སང་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ན་ཧ་ལམ་ཅིག་རྫུ་འཕྲུལ་འདྲ་བོ་བྱས་ནས་སང་ཉིན་དཀའ་ངལ་གང་ག་སེལ་བསྡད་མཁན་དཔེ་ཡག་པོ་ཆགས་པ། དཔེ་ཡག་པོ་ཆགས་པ་ཡོང་སྲིད་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་ན་འཕྲལ་གྱི་རྐྱེན་སོང་བ་རེད། འོ། ད་སྔོན་གྱི་ལས་ཤུགས་ཆེན་པོ་ཅིག་ཡོད་ན་སངས་རྒྱས་ཀྱིས་ལམ་སང་བཅོས་ཐུབ་ཀྱི་མ་རེད། རེད་དོ་བ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་ལམ་སང་བཅོས་ཐུབ་ཡ་དཀའ་ལས་ཁག་པོ་རེད། ད་དེ་འདྲ་ཡིན་དུས་ལས་ཟེར་མཁན་དེ་ལམ་སང་སངས་རྒྱས་ཀྱིས་བཅོས་ཐུབ་ཀྱི་མེད་ན། ཨ་ནི་གསོལ་བ་བཏབ་ན་ཕན་ག་རེ་ཐོགས་ཀྱི་རེད་བསམ་པ་ཡིན་ན། མ་ཎི་བགྲང་ཡས་དང་། རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ཡས་དང་། ཨ་ནི་སྐུ་རིམ་ཞབས་བརྟན་མང་པོ་སྒྲུབ་ཀྱི་འདུག་བ། ད་ག་རེ་ཕན་གྱི་རེད། ལས་ལ་ནི་བཅོས་ཐུབ་ཀྱི་མི་འདུག་བསམ་པ་ཡིན་ན། བཅོས་ཐུབ་ཀྱི་ཡོད་རེད། ག་འདྲ་བྱས་ནས་བཅོས་ཐུབ་ཀྱི་ཡོད་རེད་ཟེར་ན། ལས་ཀྱིས་ལས་བཅོས་ཐུབ་ཀྱི་ཡོད་རེད། ལས་བཟང་པོ་དེ་ལས་ངན་པ་དེ་སྦྱང་འགྲོ་གི་ཡོད་རེད། མ་ཎི་འདོན་ཡ་ཡང་ལས་བསགས་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཡང་ལས་བཟང་པོ་བསགས་ཀྱི་ཡོད་རེད། དེ་ཁྱེད་རང་གི་ལས་སྒྲུབ་ཀྱི་འདུག་བ། དེ་ཡིན་དུས་ད་དེ་དང་མཐུན་པའི་གི་ཕན་ཡོན་དང་ནུས་པ་བྱིན་རླབས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་སྐྱབས་འགྲོ་ཟེར་དུས་དེ་ནི་སངས་རྒྱས་ལ་ཡ་སྟོན་པ། ཆོས་ལ་ལམ། དགེ་འདུན་ལ་ལམ་སྒྲུབ་པའི་གྲོགས་ཅིག་ཡིན་བསམ་ནས། དེ་ནས་བསམ་ཡས་དེ་ལ་ཡ་སྐྱབས་འགྲོ་སོང་བ་རེད། དེ་ནས་ད་ད་ལྟ་དེ་ན་ལ་ཡ་བོད་སྐད་མ་ཤེས་མཁན་འགའ་ཤས་ཤིག་འདུག་ད་དེ་ལ་ཡ་ཡང་མདོར་བསྡུས་བྱས་ནས། ཕྱི་རྒྱལ་སྐད་ནང་ཅིག་བཤད་རོགས་བྱེད་ཟེར་ནས་ད་ལྟ་ཁོང་རྣམ་པ་གསུང་གི་འདུག So I have request for some of you cannot understand Tibetan, so I will summarize this teaching in English. So the today's, actually, I never translate for myself. So this is second time I'm translating for myself. So it might be different, you know. So what I'm saying is, nowadays, the world is turbulent, lot of up and down. Special, many of us, we have to work a lot, right? Some of you might have one job, then second job, then you need to take care of your family members. So then we have a lot of stress, sometimes anxious, panic attacks, sometimes depression, loneliness. So, how should we keep ourselves happy and joyful? So, what I'm saying is, the most important is to practice Dharma. So, what is Dharma? Awareness, love and compassion, and the wisdom. So, these three is Dharma. So, I've been having a lot of discussion with the science, psychology, neuroscience, and they are looking for what is the meaning of happiness and what is the causes of happiness. So few things. One, winning lottery. And that's good for, in the past, early 2000, good for 2 years. Now they said only few months. Then fame, power, money, it doesn't last long. Marriage, 5 years ago, 20 years ago, say 5 years. Now, 1 or 2 years. So whatever happiness we gain from this material thing, not last long. It's temporary. So then the scientists, when they look at the meditator, meditating on the breathing, to be aware of your breath, breathing in, breathing out. Actually, that really helps to improve what they call baseline. Baseline meaning your normal mental state. It goes up more happy, even when you're not meditating. So therefore, we have two choice if we want to be happy. So how many of you want to be happy? Raise your hand. Okay. So if you want to be happy, two choice. One, win the lottery, maybe $80 million lottery. One choice. Second, watch boring breathing. Breathing meditation. So which one you want? Win the lottery, raise your hand. Okay. Or watch boring breathing, raise your hand. Or both, raise your hand. Yeah, good solution. First, win the lottery, then watch breathing, you know. So, I'm just kidding. So now, how is the Dharma? So Dharma meaning practice awareness, love and compassion, and wisdom. But if we make it as formal practice, then become three things. The beginning, the three excellence. The beginning excellence is refuge and bodhicitta. In the middle excellence is beyond concept, practice of beyond concept. The last excellence is dedication. So the three things. So first, refuge. What is the meaning of refuge? Buddha as teacher, Dharma as path. What is Dharma? Awareness, love and compassion, wisdom as path. Sangha as friend. So then I ask, where is Buddha? Buddha is in the Pure Land, or in the statue, or in your mind. What do you think? Buddha is in the heaven, raise your hand. Buddha is in the statue, raise your hand. Nobody believe Buddha in the statue. Or Buddha is in your mind, raise your hand. Okay, actually Buddha is everywhere. So you can say in the statue, in your mind, in the cup, in the heaven, at your work, with your thought, with your emotion, it's everywhere. So when we take refuge, the moment we feel the presence of Buddha, Buddha is there. Yeah, so I think that's the little bit of summarization of my teaching. ད་དེ་ནས་མ། གཉིས་པ་དེ། དམ་པ་རྣམ་པ་གསུམ་རྣམས་ནི། དང་པོ་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་ཟེར། ད་སྐྱབས་འགྲོ་མདོར་བསྡུས་ཀྱིས་བཤད་ཚར་སོང་ཨ། ད་གཉིས་པ་དེ་སེམས་བསྐྱེད། སེམས་བསྐྱེད་ཟེར་མཁན་ནི་ཀུན་སློང་རེད། ཀུན་སློང་། ནམ་རྒྱུན་ང་རང་ཚོ་བསམ་པ་བཟང་ན་ག་རེ། བསམ་པ་ངན་ན། ཐམས་ཅད། དེ་ཕྱིར། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་བཟང་ལ་རག་ལས་པས། དེ་ཕྱིར་ བསམ་པ་བཟང་ལ་ནན་ཏན་གྱིས་ཟེར་ཏོག་ཙམ་མ་འདྲ་བ་ཡོད་རེད་བ། ད་མདོར་བསྡུ་ན་བསམ་པ་བཟང་པོ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་བསམ་པ་ཀུན་སློང་འདི་གིས་ཨ་ནི་ལུས་ངག་གི་བྱ་བ་ག་རེ་བྱས་ན་ཡང་དེ་ཀུན་སློང་འདི་གི་རྒྱུ་འགྲོ་གི་ཡོད་རེད། དཔེར་ན་དཔེ་བཞག་པ་ཡིན་ན། ཁྱེད་རང་རྣམ་པ་ནང་ལ་ཡ་མཆོད་པ་ཕུལ་གི་ཡོད་པས། བདུན་ཚར་དང་ཡང་ན་ཅིག་མཆོད་མེའམ་ཡང་ན་ཤིང་ཏོག་འདྲ་བོ། མདུན་ལ་ཡ་མཆོད་བཤམས་ཆུང་ཆུང་ཅིག་སངས་རྒྱས་སྐུ་འདྲ་དང་། ཨ་ནི་ཅིག་ཐང་ག་དེ་འདྲས་བྱས། འདི་ལ་མཆོད་པ་བཤམས་དེ་འདྲས་བྱེད་མཁན་ཡོད་པས། ཡོད་ན་ལག་པ་རྐྱོང་ཤོག་ཨ། ག་ཚོད་འདུག་ཨོ་དཔེ་མང་པོ་འདུག་ཨ། ད་དེ་མཆོད་པ་ཕུལ་དུས་ཀུན་སློང་ག་འདྲས་ཅིག་སྒོ་ནས་ཡ་མཆོད་པ་ཕུལ་གི་ཡོད། མཆོད་པ་ཕུལ་དུས་ཀུན་སློང་ག་རེ། ད་ཤིང་ཏོག་ཅིག་ཕུལ་བ་ཡིན་ན། མཆོད་མེ་དང་ཤིང་ཏོག་ཅིག་ཕུལ་གི་རེད་བ། ད་མ་ཕུལ་རང་ཕུལ་རེད། ང་ཁ་སང་ཁྱིམ་མཚེས་ནང་ཅིག་འགྲོ་ཡིན་ཏེ། ཁོ་ཚོ་མཆོད་པ་རྫིག་པོ་ཞེ་པོ་ཅིག་བཤམས་འདུག་ད། ང་ནི་ངོ་འདྲ་ཞིག་ཚ་སོང་། དེ་ང་རང་ནང་ཅིག་ཡོང་ཡིན་ཏེ། མཆོད་པ་ཅིག་བཤམས་དགོས་ས་རེད་དྲན་སོང་། ད་ཡིན་ན་ཡང་སྐུ་འདྲ་མེད་པ། ད་རྒྱ་གར་དང་བལ་ཡུལ་ལ་མངགས་ན་ནི་ད་ཡུན་རིང་པོ་འགོར་གི་རེད་བ། དེ་ཨ་མེ་རི་ཀ་ལ་ཉོ་ན་ནི་གོང་ཆེན་པོ་རེད། ད་དེ་ལས་པར་ཅིག་བརྒྱབ། ཅིག་བཀྲུ། ཅིག་བཞག་བཞག་ན། དེ་ནི་ཡང་པར་ཆེན་པོ་ཅིག་བཤམས། ཡང་ན་ཐང་ག་སྐུ་འདྲ་ཐབས་ཆག་བྱས་ན་དེ་བཞག་ཡང་སྐུ་འདྲ་ཡག་པོ་ཅིག་ཉོ་དགོས་ན། ཁྱིམ་མཚེས་ཀྱི་སྐུ་འདྲ་ཞིག་འདུག་དེ་ལ་ཡག་ཅིག་ཉོ་ཡིན་ད། སྐུ་འདྲ་རྫིག་པོ་ཁྲ་ཤིག་ཤིག་ད་སང་ཉིན་ཁྱིམ་མཚེས་ནས་ང་ནང་ལ་ཡོང་གི་རེད་བ། ཁོ་ཚོས་ལྟད་མོ་བལྟས་ཨ་ངའི་སྐུ་འདྲ་ཡག་པོ་ཅིག་ཡོད་བསམ་ནས། ད་ཀུན་སློང་དེ་འདྲ་བྱས་པ་ཡིན་ན། ད་ད་ཀྱི་སྐུ་འདྲ་བླུ་ཡས་དང་མཆོད་པ་ཕུལ་ཡས་དང་དེ་ཚོ་ཆ་ཚང་དགེ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད། དགེ་བ་ཏོག་ཙམ་ཅིག་དེ་ཡོད་ཀྱི་རེད་བ། ཡིན་ན་དགེ་བ་རྒྱ་ཆེན་པོ་ཆགས་ཀྱི་མ་རེད། ཡང་ཀུན་སློང་ངན་པ། དཔེར་ན་མཆོད་མེ་གཅིག་ཕུལ། ང་ཚོ་གསེར་སྐྱེམས་བཏང་ཟེར་མཁན་ཅིག་ཡོད་རེད་བ། གསེར་སྐྱེམས་བཏང་གི་ཡོད་བ། དེ་འཐུང་ཡ་ལ་ཡང་གསེར་སྐྱེམས་ལབ་འདུག་དེང་སང་དེ་ལབ་ཡོད་མ་རེད། བོད་པ་ཅིག་ཐུག་སོང་། ཁོ་ཁ་སང་གསེར་སྐྱེམས་བཏང་ག་འགྲོ་རེད་ཟེར། ཨ་ལ། གསེར་སྐྱེམས་བཏང་ག་འགྲོ་རེད་ཟེར། ག་རེ་གསེར་སྐྱེམས་བཏང་རེད་ཟེར། འཐུང་རེད་ཟེར། དེ་ལབ་ཀྱི་ཡོད་མ་རེད། མཆོད་བཤམས་ནང་ལ་གཅིག་འདུག་ཨ། ང་ཚོ། ཕུད་ཀོང་ནང་ལ་གསེར་སྐྱེམས་སྐབས་འགའ་ལ་ཡ་ཨ་རག་བླུག་གི་རེད། ཆང་བླུག་གི་རེད། འགའ་ཤས་ལ་ཡ་ཤིང་ཏོག་ཁུ་བ་ཡིན་བླུག་གི་འདུག་ཨ། འོ་དེ་འདྲའི་གསེར་སྐྱེམས་ཅིག་བཏང་། ད་ངའི་དགྲ་བོ་དེ་གི་ལས་ཀ་དེ་བརླག་པར་ཤོག་ཆོས་སྐྱོང་སྲུང་མ་ཁྱེད་ཚོ་ཡིན་ད་ཟེར། གསེར་སྐྱེམས་ཅིག་བླུགས། འོ་ད་དེ་འདྲ་ཅིག་བཏང་བ་ཡིན་ན་ཀུན་སློང་ངན་པ་ཟེར་གི་རེད། ཀུན་སློང་ངན་པ། ད་འདི་གི་གསེར་སྐྱེམས་བཏང་བ་དེ་གི་སྡིག་པ་བསགས་ཡོད་རེད། ཕན་ཐོགས་ཡོད་མ་རེད། ཀུན་སློང་ངན་པ་རེད་བ། ད་ཀུན་སློང་བཟང་པོ་བྱས་ན་ག་འདྲ་བྱེད་དགོས་ས་རེད། མཆོད་མེ་ཅིག་ཕུལ། ཨ་ནི། ད་ལྟ་ཤིང་ཏོག་ཅིག་ཕུལ་བ་ཡིན་ན་ཀུན་སློང་བཟང་པོ་ག་འདྲ་དགོས་ས་རེད། ཕ་མ་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ། འོ་དེ་ཀུན་སློང་བཟང་པོ་རེད། ང་དང་ཕ་མ་དང་སྤུ་གུ་དང་ནང་མི་དང་ཁྱིམ་མཚེས་དེ་ཚོ་ཡང་ལབ་བཞག་དགོས་ད། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ། འཛམ་བུ་གླིང་ཞི་བདེ་ཡོང་བ། གོང་ས་སྐྱབས་མགོན་ཆེན་པོ་ལ་སོགས་པ་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་བོད་ཕྱི་ནང་ཡོངས་རྫོགས་ལ་ཡ་དངོས་གནས་དྲང་གནས་ཆོས་དང་རིག་གཞུང་ཆ་ཚང་ལ་ཡར་རྒྱས་ཡོང་བ། ད་ག་རེ་བསམ་ན་ཡང་འོ་དེ་འདྲ་གི་དོན་དུ་ཡིན་བསམ་ནས་ཕུལ་བ་ཡིན་ན་ཀུན་སློང་བཟང་པོ། བྱམས་པ་དང་སྙིང་རྗེ། ཀུན་སློང་བཟང་པོ་བྱམས་པ་དང་སྙིང་རྗེ་དང་ལྡན་པའི་ཀུན་སློང་ཆགས་འགྲོ་གི་ཡོད་རེད། རེད་བ། ཡིན་ན་ཡང་། ད་རུང་འདི་བྱང་ཆུབ་སེམས་ཆགས་ཀྱི་ཡོད་རེད་པས་ཟེར་ན་ཆགས་ཀྱི་ཡོད་མ་རེད། བྱང་ཆུབ་སེམས། ཀུན་སློང་ཡག་ཤོས་དེ་བྱང་ཆུབ་སེམས་བསྐྱེད་བྱེད་དགོས་ཡོད་རེད། བྱང་ཆུབ་སེམས། བྱང་ཆུབ་སེམས་གོ་མྱོང་ཨ། ཡ་བྱང་ཆུབ་སེམས་ཟེར་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨ། སྔོན་མ་བྱང་ཆུབ་སེམས་སྐོར་ལ་ཡ་ཆོས་ཐོབ་མྱོང་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨ། དགའ་རོགས་བྱེད་ཡོད་ས་རེད་བ། ཏན་ཏན་རང་ཡོད་ས་མ་རེད། གཡས་གཡོན་ལ་མང་སོང་བ་ལྟ་གི་འདུག་ཨ་ཅག་སེ་ག་རེ། ད་བྱང་ཆུབ་སེམས་ཟེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་ད་མཆོད་མེ་ཅིག་ཕུལ་བ་ཡིན་ན། ད་དེ་རིང་ང་མཆོད་མེ་ཕུལ་ཡ་དེ། ང་དང་ནང་མི་དང་ཁྱིམ་མཚེས་དང་ཕ་མ་དང་འགྲོ་བ་རིགས་དྲུག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་པ། གནས་སྐབས་ཞི་བདེ་ཡོང་བ། མཐར་ཐུག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ང་གིས་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན་བསམ་དགོས་ཡོད་རེད། དེ་ནི་སེམས་བསྐྱེད་ཟེར་མཁན་དེ་ལ་དམ་བཅའ་ཞིག་དགོས་ཀྱི་ཡོད་རེད། དམ་བཅའ། ང་གིས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན། དེའི་ཆེད་དུ་དེ་རིང་ང་མཆོད་མེ་འདི་ཕུལ་གྱི་ཡིན། ཤིང་ཏོག་འདི་ཕུལ་གྱི་ཡིན་བསམ་པ་ཡིན་ན། ད་ཀུན་སློང་དེ་ཚད་མེད་པ་ཆགས་ཡོད་རེད། ཀུན་སློང་བཟང་པོ། རྒྱ་ཆེན་པོ། ཚད་མེད་པ། བྱང་ཆུབ་ཀྱི་སེམས་ཟེར་ནས་གསུངས་པ་རེད། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འོས་ཟེར། ད་བྱང་ཆུབ་སེམས་སྐད་ཅིག་མ་གཅིག་སེམས་ནང་ལ་སྐྱེ་ཐུབ་པ་ཡིན་ན། མི་ཚེ་འདི་དོན་ཡོད་པ་ཆགས་འགྲོ་གི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་གིས་ག་དུས་ཡིན་ན་ཡང་བྱང་ཆུབ་སེམས་བསྐྱེད་དེ་གལ་ཆེན་པོ་རེད་གསུངས་འདུག་སྔོན་མ་རྡོ་རྗེ་གདན་ལ་ཡ། ང་ཚོ་སངས་རྒྱས་སྟོན་པ་གི་སྐུ་གཟུགས་ལ་ཡ། ཏོག་ཅིག་ཕུལ་བ་ར། གཙུག་ཏོར་གསེར་གྱི། ད་འདིའི་སྐབས་སུ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་གསོག་དགོས་ཀྱི་འདུག་གསུངས་པ་རེད། ཨ་ནི་སྐུ་མདུན་གྱིས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་གནང་བ་རེད། ད་བསོད་ནམས་ཀྱི་ཚོགས་བསགས་ཡ་ལ་བྱང་ཆུབ་སེམས་བསྐྱེད་དེ་ལས་ཆེ་བ་ཅིག་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་བྱང་ཆུབ་སེམས་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་ཡང་ཕན་ཡོན་ཚད་མེད་པ་ཆགས་ཀྱི་འདུག་ཨ། མཁྱེན་སོང་ཨ། དེ་ནས་བྱང་ཆུབ་སེམས་སྐྱེ་ཐུབ་ས་རེད་མ་རེད། སྤྱིར་བཏང་ང་རང་ཚོ་མི་ཆ་ཚང་ལ་ཡ་བྱང་ཆུབ་སེམས་སྐྱེ་ཆོག་ཆོག་ཡོད་རེད། སྐྱེ་རུང་། སྐྱེ་ཆོག་ཆོག་ག་རེ་ཟེར་ན། རིགས་ཁམས། སངས་རྒྱས་ཀྱི་རིགས་དང་ཁམས་དེ་མི་སུ་ཡིན་ན་ཡང་ཡོད་རེད། སེམས་ཅན་ཐམས་ཅད་ལ་སྤྱིར་བཏང་ཡོད་རེད་གསུངས་པ་རེད་བ། ད་ངས་ཁྱེད་རྣམ་པ་ལ་དྲི་བ་ཅིག་བཏང་ཡ་ཡིན། ད་ཁྱེད་རྣམ་པ་ལ་ནུས་པ་དང་། རྩལ། དེ་ནས་ཤུགས་ཡོད་ན། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཐུབ་པའི་གི་ནུས་པ་དང་། རྩལ་དང་ཤུགས་ཡོད་ན་བཀོད་ཐུབ་ས་རེད། བཀོད་ཀྱི་ཡིན་བཀོད་ཀྱི་མིན། བཀོད་ཐུབ་མི་ཐུབ་སྐད་ཆ་མ་རེད་ད། ཡིན་ན་བཀོད་ཡས་ཀྱི་ནུས་པ་ཡོད་ན། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཐུབ་པའི་ནུས་པ་ཅིག་ཁྱེད་རྣམ་པ་ལ་ཡོད་ན། བཀོད་ཀྱི་ཡིན་བཀོད་ཀྱི་མིན། བཀོད་ཀྱི་ཡིན་བསམ་པ་ཡིན་ན་ཕྱག་བརྐྱངས་ཤོག་ཨ། འོ། ད་དེ་སྨོན་པ་བྱང་ཆུབ་སེམས་དང་ཐག་ཉེ་པོ་ཆགས་ཡོད་རེད། སྨོན་པ་གི་བྱང་ཆུབ་སེམས་ཟེར་དུས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་དགོས་བསམ་པའི་བློ་བྱེད་རོགས། སྨོན་པ་སེམས་བསྐྱེད་རེད། རེད་འདུག་བ། ད་དཀའ་ངལ་ཅིག་ཡོད་རེད་བ། དཀའ་ངལ་དེ་ག་རེ་ཟེར་ན། ཁྱེད་རང་རྣམ་པ་ལ་དེ་ནུས་པ་ཡོད་མ་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་བཀོད་ཡ་ཕར་བཞག་ང་རང་ཡང་སངས་རྒྱས་གོ་འཕང་ཐོབ་ཐུབ་ཡོད་མ་རེད། དེ་ཡིན་དུས་ད་ནུས་པ་མི་འདུག་བ། གཞན་ལ་ཕན་ཐོགས་ཡ་ཕར་བཞག་ང་རང་ལ་ཡང་ཕན་བཏགས་ཐུབ་ཀྱི་མི་འདུག་ང་རང་ཡང་མགོ་ཐོན་མ་ཐུབ་ནས་ཁེ་ན་ཌ་ལ་མྱང་བསྡད་ཀྱི་འདུག་ལས་ཀ་མང་པོ་ལས་ནས་དེ་ལས་ཀ་ཚར་རོགས་མ་བྱེད། ཁང་པ་བུ་ལོན་སྤྲད་མ་ཐུབ། ཨ་ནི་ཡང་ཡིག་ཆ་རག་ཐུབ་ལ་མ་ཐུབ་དཀའ་ངལ་མང་པོ་འདུག་ད་དྲི་བ་གཉིས་པ་དེ། དེ་འདྲའི་གི་ནུས་པ་མ་འོངས་པ་ལ་ཡོང་ཐུབ་པའི་གི་རྒྱུ་བསག་ཡ་ཡོད་ན། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་ཐུབ་པའི་གི་ནུས་པ་འདི་རྒྱུ་བསག་འདོད་ཡོད་ན། བསག་ཡ་ཡོད་ན། བསག་གནང་གི་ཡིན་པས། ཡིན་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨོ། ད་འདི་འཇུག་པ་སེམས་བསྐྱེད་ཆགས་འགྲོ་གི་རེད། སེམས་བསྐྱེད་ལ་གཉིས་འདུག་བ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། སྨོན་པ་སེམས་བསྐྱེད་ཟེར་ན། འབྲས་བུ་ལ་དམ་བཅའ་བ། འཇུག་པ་སེམས་བསྐྱེད་ཟེར་ན་རྒྱུ་ལ་དམ་བཅའ་བ། ད་མཆོད་མེ་ཕུལ་གི་རེད་བ། ང་གིས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་པའི་ཆེད་དུ། དེ་རིང་ང་མཆོད་མེ་འདི་ཕུལ་གི་ཡིན་བསམ་ན། དེ་ནི་སྨོན་པ་དང་འཇུག་པ་སེམས་གཉིས་ཚང་གི་ཡོད་རེད། ད་སྒོམ་རྒྱག་གི་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་པའི་ཆེད་དུ་ང་དེ་རིང་སྒོམ་རྒྱག་གི་ཡིན་བསམ་པ་ཡིན་ན། སྨོན་པ་དང་འཇུག་པའི་བྱང་ཆུབ་སེམས་བསྐྱེད་དེ་ཚང་འགྲོ་གི་ཡོད་རེད། འོ་ད་འདི་གཉིས་པོ་དེ་ལ། སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་ལ། དེ་ནི་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་ཀྱི་གདམས་པ་གསུངས་པ་རེད། So now I will summarize what I discussed in Tibetan. So the second important is, so at the beginning, the preliminary practice, two things, right? Refuge and bodhicitta. Bodhicitta meaning intention. So if our intention related with the loving kindness and compassion, then whatever action follow after that become virtue, become meaningful, become purpose. So therefore, the intention is really important. So sometime we do offerings, right? In the house, we have shrine, then there's a lamp, butter lamp, or we offer apples, fruit. So I'm asking, what is intention? Sometimes intention is, oh, I went to my friend's house. They have very nice shrine. I feel shame, you know, I should have better one. So therefore, I make this shrine. And that intention is not totally positive, not really negative, it's little bit jealous driven. So some negative element there. And maybe negative intention is, I do these offerings that may my enemy lost job or something like that. So we need positive intention. The positive intention is, I offer this for benefit for world peace, to have happiness, meaningful, successful for my family, my friends, neighbors, everybody, all beings. So when you think of that, then that intention become loving kindness, compassion intention. And then special if we can generate bodhicitta, bodhicitta meaning there's a will. I want to help all beings to lead to the full enlightenment. Therefore, I'm going to offer this one, this lamb or fruit. Then it's become bodhicitta. And that bodhicitta, benefit of the bodhicitta become immeasurable. ཨོ་ཡ། དེ་ནས་ད་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་དེ་ཞུ་ཚར་སོང་ཨ། ད་དངོས་གཞི་དམིགས་པ་མེད་པ་ཟེར་དུས་གཙོ་བོ་འདྲ་བོ་དེ། སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན། དམིགས་པ་མེད་པ་དོན་ཡོངས་སུ་རྫོགས་པ་ཚང་གི་ཡོད་རེད། ད་དེ་མ་བྱུང་ན་ཡང་སེམས་མ་ཡེངས་པ་བྱས་ནས་ད་མཆོད་པ་ཕུལ་ཡས། དེ་ཡང་དངོས་གཞི་གི་ཉམས་ལེན་ཆགས་ཀྱི་ཡོད་རེད། སྦྱིན་པ་བཏང་ཡས། མི་ལ་རོགས་པ་བྱེད་ཡས། སེམས་པ་བཟང་པོ་བྱེད། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས། ཨ་ནི་སྒོམ་རྒྱག་ཡས། སྒོམ་རྒྱག་པ་ཡིན་ན་ད་བསམ་གཏན་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ད་ཤེས་རབ་ལ་སོགས་པ་ཉམས་ལེན་ཕར་ཕྱིན་དྲུག་གི་ཉམས་ལེན་ག་རེ་བྱས་ན་ཡང་དངོས་གཞི་ཆགས་ཀྱི་ཡོད་རེད། ཨ་ནི་མ་ཎི་འདོན་ཡས་དང་། གསོལ་བ་བཏབ་ཡས། ཞལ་འདོན། ཁ་འདོན། སྐོར་ར། ཕྱག་དང་མཆོད་པ་དང་སྐོར་ར་ལ་སོགས་པ་ག་རེ་བྱས་ན་ཡང་དངོས་གཞི་ཆགས་ཀྱི་ཡོད་རེད། ད་ད་ལན་འདིའི་སྐབས་སུ་ང་ཚོ་དངོས་གཞི་འདི་སྒོམ་རྒྱག་ཡས་ཡིན་ད། སྒོམ་རྒྱབ་མྱོང་བ། སྔོན་མ་སྒོམ་རྒྱབ་མྱོང་མཁན་ག་ཚོད་ཡོད། ཕྱག་བརྐྱངས་ཤོག་ཨ། འོ་ཞེ་དྲག་མི་འདུག་བ། ད་སྒོམ་འདི་ཕྱོགས་གཅིག་ནས་ལས་སླ་པོ་རེད། དཀའ་ལས་ཞེ་དྲག་ཡོད་མ་རེད། ཡིན་ན་ཕྱོགས་གཅིག་ནས་དཀའ་ལས་ཡོད་རེད། དཀའ་ལས་མེད་པའི་རྒྱུ་མཚན་ག་རེ་ཟེར་ན། སྒོམ་གྱི་ངོ་བོ་དེ་མ་ཡེངས་པ་སེམས་པ་དྲན་པ་བསྟེན་ཡ་རེད། དྲན་པ། དྲན་པ། ང་རང་ཚོ་སྐབས་འགའ་ལ་དྲན་རིག་གསུངས་པ་རེད། གདམས་ངག་གི། ད་གཞུང་གི་ལུགས། གཞུང་གི་ལུགས་དེ་སྙིང་པོ་བསྡུས་ནས་ཉམས་ལེན་བྱས་ལ་ད་གདམས་ངག་གི་ལུགས་གསུང་གི་རེད་བ། དེའི་སྐབས་སུ་དེ་ནས་དྲན་པ་དང་ཤེས་བཞིན་ཁྱད་པར་མ་ཕྱེ་བ་བྱས་ནས་ཨ་ནི་ཚུར་བསྡུས་ནས་དྲན་རིག་ཡང་གསུང་གི་ཡོད་རེད། མདོར་བསྡུ་ན། ད་ལྟ་ང་རང་ཚོ་སེམས་ཀྱི་རང་བཞིན་གྱི་ཡོན་ཏན་ཧ་གོ་བསྡད་མཁན་ཅིག་ཡོད་རེད། འདི་ངའི་ལག་པ་མཐོང་གི་འདུག་ཨེ། ལག་པ་མཐོང་གི་འདུག་ན་ཡར་ཕྱག་བརྐྱངས་ཤོག་ཨ། ཨོ་ད་དེ་དྲན་པ་རེད། ཨ་ནི་འདི་སྒྲ་གོ་གི་འདུག་ཨ། སྒྲ་གོ་མཁན་ག་ཚོད་འདུག་ཕྱག་བརྐྱངས་ཤོག་ཨ། ཨོ་དེ་ཡང་དྲན་པ་རེད། ཨ་ནི་ད་ལྟ་གཟུགས་པོ་ནང་ལ་ཡ། དྲོན་པོ་འདྲ་བོ་ཞིག་འདུག་གྲང་མོ་འདྲ་བོ་ཞིག་འདུག་ཚ་གྲང་ག་འདྲ་ཞིག་འདུག་གྲང་སེང་སེང་འདྲ་བོ་ཞིག་འདུག་ན་ལག་པ་བརྐྱངས་ཤོག་ཨ། དྲོ་ལྡིང་ལྡིང་འདྲ་བོ་ཞིག་འདུག་ན་ལག་པ་བརྐྱངས་ཨ། ཨོ་འདི་དྲན་པ་རེད། དྲན་པ་ཟེར་དུས་ཧ་གོ་བསྡད་མཁན་ཅིག་མིག་གི་ཡུལ་དུ་གཟུགས། རྣ་བའི་ཡུལ་དུ་སྒྲ། སྣའི་ཡུལ་དུ་དྲི། ལྕེའི་ཡུལ་དུ་རོ། ལུས་ཀྱི་ཡུལ་དུ་རེག་བྱ། ཨ་ནི་སེམས་དྲུག་པ་ཡིད་ཤེས་ཀྱི་ཡུལ་དུ་ད་རྣམ་རྟོག་དེ་ཚོ། ད་ལྟ་བཟང་པོ་དང་ངན་པ་དང་བར་མའི་གི་རྣམ་རྟོག་དེ་ཚོ་ཆ་ཚང་ཧ་གོ་ནས་ཤེས་བཞིན་དུ་བཞག་བཞག་པ་ཡིན་ན། ཨ་ནི་དྲན་པ་ཉེ་བར་བཞག་པ་ཟེར་ནས་གསུང་གི་ཡོད་རེད། སྒོམ་ཆགས་འགྲོ་རེད། སྒོམ། རེད་འདུག་བ། དེ་ནས་ད་ཆ་ཚང་གི་ཕྱག་བརྐྱངས་ཤོག་ཨ། ཡ་དགའ་རོགས་བྱས་བརྐྱངས་ཤོག་ཨ། ད་ལག་པའི་གི་མཐིལ་ལ་ཚ་བ་དང་། དེ་ནས་དྲོ་ལྡིང་ལྡིང་ངམ་གྲང་སིལ་སིལ་ག་འདྲ་འདུག་ད་ལྟ་ལག་པའི་མཐིལ་ལ། གྲང་སིལ་སིལ་འདྲ་བོ་ཚོར་གི་འདུག་ན་ལག་པ་གཡུག་ཤོག་ཨ། མི་མང་པོ་ཅིག་ལ་གྲང་སིལ་སིལ་ཅིག་ཚོར་གི་འདུག་བ། ད་དྲོ་ལྡིང་ལྡིང་ཅིག་འདུག་ན་ཕྱག་འདི་གཡུག་ཤོག་ཨ། དྲོ་ལྡིང་ལྡིང་ཡོད་མཁན་ག་ཚོད་འདུག་ཨོ། ད་དྲོ་ལྡིང་ལྡིང་ཚོར་བ་དང་ད་རུང་ལག་པ་བཀྱག་ཤོག་ཨ། མ་བཞག་མ་བཞག་ད་དྲོ་ལྡིང་ལྡིང་དང་གྲང་ཐིང་ཐིང་ཡོད་པ་འདི་ཚོ་ཧ་གོ་བཞིན་དུ་བཞག་པ་ཡིན་ན་དྲན་པ་ཆགས་ཡོད་རེད། ད་ཚོར་བ་ཅིག་དྲོ་ལྡིང་ལྡིང་དང་གྲང་ལྡིང་ལྡིང་གཉིས་ཀ་མེད་བསྡད་མཁན། དམིགས་བསལ་ཚོར་བ་མེད་བསྡད་མཁན་ག་ཚོད་འདུག་ཕྱག་གཡུག་ཤོག་ཨ། དེ་ལ་ཚོར་བ་བཏང་སྙོམས་པ་གསུངས་ཡོད་རེད། ནམ་རྒྱུན་དམིགས་བསལ་ཚོར་བ་མ་རྙེད་པ་ཡིན་ན་ཚོར་བ་བཏང་སྙོམས་པ་ཟེར། ད་ལག་པ་ད་རུང་གཡུག་ཤོག་ཨ། ད་དཔུང་པ་ན་མཁན་ག་ཚོད་འདུག་ལག་པ་གཡུག་ཤོག་ཨ། དཔུང་པ་ན་གི་འདུག་བ། ཨོ་དེ་ལ་ཡང་ཚོར་བ་སྡུག་བསྔལ་ཟེར་རོ། ཚོར་བ་སྡུག་བསྔལ། དེ་ན་ཏིང་ཏིང་ཆགས་ཀྱི་འདུག་བ། ད་ལག་པ་ད་མར་ཅིག་བཞག་ཨ། ད་ཡང་ཏིང་ཏིང་ཆགས་སོང་ཨ། དེ་ལ་ཚོར་བ་ཡང་བ། བདེ་ལྷང་ལྷང་ཆགས་ཀྱི་འདུག་བ། དེ་ལ་ཚོར་བ་བདེ་བ། འོ་ད་དེ་འདྲ་ཡིན་དུས། གཅིག་གཟུགས། སྒྲ། དྲི། རོ། རེག་བྱ་ཟེར་ཚོར་བ་དེ་ཚོ་ག་རེ་ཡོད་ན་དེ་ཧ་གོ་ཙམ་བྱས་ནས་ཤེས་བཞིན་དུ་དེ་ངང་ལ་བཞག་ན་ཞི་གནས་ཆགས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། དྲིལ་བུ་འདུག་ཨ། དྲིལ་བུའམ་རྡུང་ཡས་འདྲ་བོ་ཅིག་འདུག་ཏིང་ཏིང་འཁར་རྔ། ཕ་གི་འཁར་རྔ་འདོན་ན་འགྲིག་ས་རེད། འཁར་རྔའམ་དྲིལ་བུ་གཅིག So now what I'm saying is the main practice is all the virtue like offering, generosity, social work, helping others, praying, mantra, ཕ་འདུག་རེད་པས། ད་ལྟ་གཅིག་འདུག་ཨ། ཆུང་ཆུང་དེ། དེ་མིན་ན་འདི་འགྲིག་ས་རེད། ཡ། ཨོ། ཆེ་ཐག་ཆོད་ཅིག་འདུག་ཨ། ཆུང་ཆུང་ཞིག་འདུག་ཨོ་ཡ་ཡ། ད་འདི་ག་རེ་དྲག་ས་རེད། བྱེད་སྒོ་ག་ཚོད་འདུག་ད། ཞེ་དྲག་བྱེད་སྒོ་མི་འདུག་འདི་འགྲིག་ས་རེད། མིན་མིན་འགྲིག་ས་རེད། ངས་ཟེར་ན་འགྲིག་རེད། ད་ལྟ་མིན། རྗེས་ལ་ཡིན། ཨ་ད་མི་འདུག་འདི་ཡང་པོ་རེད་ཤག་ད་བསྡད་བཞག་ཤོག So, all these are main practice. So now here, what I'm going to teach main practice is meditation. So how many of you learn meditation before? Raise your hand. Okay, good. So, what is meditation? Meditation is about awareness. Awareness, mindfulness, meaning knows what you are thinking, feeling, doing, experiencing in the body, in the mind, being with that is awareness. So what I'm saying is, can you see my hand? How many of you can see my hand? Raise your hand. So that is awareness. Can you hear? Yeah? How many of you can hear? Raise your hand. That is awareness. How many of you can feel something in your body? Maybe warm, cold. Raise your hand. That is also awareness. So awareness meaning being with whatever comes in your mind. Form, sound, smell, taste, sensation, thought, emotion, whatever comes in your mind, being with that. So that is the become meditation. So now we will practice sound meditation. So I got very nice kharanga, big one, bigger than me. ད་ང་ཚོ་སྒྲ་ལ་དམིགས་ནས་སྒོམ་རྒྱག་ཡིན་ད། སྒྲ། ཨམ་ཅོག་ལ་སྒྲ་ཐོས་ཀྱི་རེད་བ། དེ་སྒོམ་རྒྱག་ཡིན་ད། ཨོ་ཡ་ཡ། འདི་ཡ་འགྲིག་ས་རེད། ཡ་འདི་ལ་གཅིག་གཅིག་རྡུང་བྱས་ན་མ་ཁོང་སེམས་པ་ཕམ་ཐལ། ཨོ་ཡ། གོ་གི་འདུག་ཨ། ད་འདི་ཨ། ད་འདི་སྒྲ་གོ་མཁན་ག་ཚོད་ཡོད་ལག་པ་བརྐྱངས་ཤག་ཞེ་དྲག་གོ་མི་འདུག་འདི་ཕ་ཡག་ས་རེད། ཆེན་པོ་དེ། འདི་གནང་ཤོག་ཨ། ལགས་སོ། ད་འདི་སྒྲ་གོ་མཁན་ག་ཚོད་ཡོད་ལག་པ་བརྐྱངས་ཤག་ཨོ་ཡ་ཡ་དཔེ་ཡག་པོ་འདུག་ཨོ་དེ། ད། སྒྲ་ལ་དམིགས་པའི་ཞི་གནས་སྒོམ་ཚར་རེད། སྒོམ་བརྒྱབ་ཚར་སོང་། ག་འདྲ་བྱུང་སོང་། སྒོམ་དེ་ཡག་པོ་ཆགས་སོང་ཆགས་མ་སོང་། སྒོམ་ཚར་སོང་ཚར་མ་སོང་། ཚར་མ་སོང་། ད་སྒྲ་ལ་དམིགས་པའི་ཞི་གནས་ཟེར་དུས། ཨམ་ཅོག་ལ་སྒྲ་ཐོས་པ་དང་མཉམ་དུ་སེམས་ཀྱིས་སྒྲ་ཉན་དགོས་ཀྱི་ཡོད་རེད། དེ་ག་རང་རེད། ངས་ཁྱེད་རྣམ་པ་ལ་སྒྲ་ཐོས་སོང་། སྒྲ་ཐོས་སོང་ངས་ཟེར་ནས་དྲི་བ་བྱས་སོང་ཨ། ཆ་ཚང་གིས་ཐོས་སོང་ཟེར་ལག་པ་བརྐྱངས་སོང་ཨ། ད་དེ་དུས་ང་རང་གི་སེམས་དང་ཨམ་ཅོག་གཉིས་ཀ་སྒྲ་དེ་ཉན་གྱི་ཡོད་རེད། དེ་ག་རང་རེད། ད་སྒོམ་ཟེར་དུས། དམིགས་བསལ་གང་དགོས་མ་རེད། རེད་དོ། ད་ཡིན་ན་ཡང་ཨམ་ཅོག་གི་སྒྲ་དེ་མུ་མཐུད་ནས་ཐོས་ན་ཡང་སེམས་ཀྱི་སྒྲ་དེ་ཡུན་རིང་པོ་ཐོས་ཀྱི་མ་རེད། ཏང་ཟེར་གཅིག་ཉན། དེ་རིང་དགོང་དག་ཁ་ལག་དེ་ག་པར་ཟ་དགོས་ཡིན་ན། དེ་ཚོགས་ཁང་ལ་ཐུག་པ་ཅིག་ཡོད་རེད་ཟེར། ཐུག་པ་དེ་ཞིམ་པོ་ཡོད་ན་མེད་ན་ག་འདྲ་བྱས་ཡིན་ན། ཨོ། ད་ཡ་སྒྲ་དེ་བྱས་སོང་། ཡང་གཅིག་ཉན། ཡང་སང་ཉིན། གཟའ་ཉི་མ་ལ་ག་པར་འགྲོ་དགོས་ཡིན་ནམ། ཨོ། ཡང་སྒྲ་དེ་གཅིག་ཉན། ད་ཡང་གཟའ་ཟླ་བ་ལ་ཡང་དཀའ་ལས་ཡོད་རོགས། ཡང་འདི་ལས་ཀ་དེ་འགྲོ་རན་རོགས། ཨོ་དེ་འདྲ་ཆགས་ཀྱི་ཡོད་རེད། སྒྲ་དེ་ལ་ཡུན་རིང་པོ་ཉན་ཐུབ་ཀྱི་མ་རེད། སྐད་ཅིག་མ་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། དེ་ནས་ལམ་སང་ཡེངས་འགྲོ་གི་རེད། རྣམ་རྟོག་འདྲ་མི་འདྲ་ཤར་གྱི་ཡོད་རེད། ཐུག་པ། ཨ་ནི་སང་ཉིན་གྱི་གཟའ་ཉི་མ་གི་ད་དུས་ཚོད་དེ་ག་འདྲ་ཞིག་བཏང་དགོས་འདུག་གཟའ་ཟླ་བ་ལ་ཡང་དཀའ་ལས་ཡོད་རེད། ཡང་ལས་ཁུངས་ནང་འགྲོ་དགོས་རེད། ད་ནང་མི་དེ་ཚོ་ཡང་ཐང་པོ་ཡོད་ན་མེད་ན། སྤུ་གུ་དེ་ཚོ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་ན་མེད་ན། ཕ་མ་དེ་ཚོ་གཟུགས་པོ་ཐང་པོ་འདུག་མི་འདུག་ད་པེ་ཤག་དེ་རྒྱ་གར་དང་བལ་ཡུལ་བཏང་དགོས་དེ། ད་ང་རང་ཉར་ན་ཡང་ཕར་བཏང་ན་དྲག་འོང་ན། ད་དེ་ནས་རྣམ་རྟོག་འདྲ་མི་འདྲ་ཤར་གྱི་ཡོད་རེད། དེ་རྣམ་རྟོག་ག་རེ་ཤར་ན་ཡང་མ་བཀག་སོང་བ་རེད། རྣམ་རྟོག་བཀག་ཡ་ཡོད་མ་རེད། རྣམ་རྟོག་བཀག་ན་མང་རུ་འགྲོ་གི་འདུག་བ། ངས་ནམ་རྒྱུན་ལབ་ཀྱི་ཡོད་རེད། མོག་མོག་དྲན་ཆོག་གི་མ་རེད་བསམ་པ་ཡིན་ན་ག་རེ་ཆགས་ཀྱི་རེད། མོག་མོག་མང་རུ་དྲན་གྱི་འདུག་བ། བཀག་ཐུབ་ཀྱི་མ་རེད། དེ་ནང་བཞིན་ད་ཐུག་པ་དེ་དྲན་གྱི་མིན་ད། ད་ལན་ཆོས་ཡག་པོ་བྱས་ཉན་དགོས་ད། གྲོད་ཁོག་ལྟོགས་ཀྱི་འདུག་དེ་ད་ཐུག་པ་དེ་དྲན་གྱི་མེད་བསམ་པ་ཡིན་ན་ཐུག་པ་དེ་དྲན་བསྡད་ཀྱི་རེད། དྲི་མ་ཅིག་ཁ་གི་འདུག་དྲན། དེ་ཡིན་དུས་རྣམ་རྟོག་བཀག་ན་མང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་རྣམ་རྟོག་ག་རེ་བྱུང་ན་ཡང་ཤར་བཅུག་ཡང་རྣམ་རྟོག་འདི་རྦད་དེ་ཡེངས་ནས་རྣམ་རྟོག་འདི་གི་རྗེས་ལ་ཡང་མ་ཤོར་བ་བྱེད། ད་རྣམ་རྟོག་འདི་གི་རྗེས་ལ་རྦད་དེ་ཡེངས་ནས་དགྲ་དེ་བརྗེད་སོང་བ་ཡིན་ན། རྦད་དེ་100%་བརྗེད་སོང་བ་ཡིན་ན་ཡང་འགྲིག་གི་ཡོད་མ་རེད། དེ་ནི་དགྲ་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཉན་དགོས་རེད། འོ་ད་དེ་འདྲ་བྱས་པ་ཡིན་ན་འདི་ལ་སྒོམ་ཟེར་གི་རེད། So what I'm saying is, I ring this gong. I think many of you hear the sound, right? So how many of you hear the sound? Raise your hand. So then I said, that is the meditation. And some of you say, that is not the meditation, right? But actually, meditation meaning, when you hear the sound, your mind also listen to sound. Then that is become meditation. Very easy. But of course, then we have a lot of thought. We are thinking about tonight dinner. There's a thukpa here. Should I drink thukpa here or go outside? What should I do tomorrow, the Sunday? Or Monday, I have to go back to work or study. Or you think about the past, future. Totally okay. Do not stop thinking. If you try to stop thinking, you think more. Let them come, let them go, but don't totally lost with that. So you come back to the sound again, again, again. Yeah? ད་ང་ཚོ་ད་ལྟ་མཉམ་དུ་སྒྲ་ལ་དམིགས་པའི་ཞི་གནས་ཅིག་སྒོམ་ཡས་ཡིན། ད་རྣམ་པ་ལྷན་རྒྱས་ཆ་ཚང་གི་དང་པོ་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་བྱས་ཡིན་ད། མདུན་ལ་ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བཞུགས་ཡོད་བསམ་པ་བྱས་བྱས། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡ། སྐྱབས་སུ་མཆི་བསམ། ད་སངས་རྒྱས་ལ་ཡ་སྟོན་པ། ཆོས་ལ་ལམ། དགེ་འདུན་ལམ་གྱི་གྲོགས། དེ་འདྲ་བྱས་ནས་སྐྱབས་འགྲོ་བྱེད། So now we going to practice together. First, we will practice refuge and bodhicitta together. So join both of your hand together. Imagine that all the Buddhas and the Bodhisattvas are in front of you in the space. So Buddha as my teacher, Dharma is my path, Sangha is my friend. Then if you know the refuge prayer, སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ, we can pray together. But if you don't know, it's okay. You can take refuge from your heart. ད་སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ་འདོན་ཐུབ་པ་ཡིན་ན་མཉམ་དུ་གསུང་རོགས་གནང་། ད་འདི་བློ་ལ་མ་འགྲོ་བ་ཡིན་ན་ཨ་ནི་སེམས་ནང་ནས་སྐྱབས་འགྲོ་གནང་ན་ཡང་འགྲིག་གི་ཡོད་རེད། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་གནང་། དེ་ནས་ད་བྱང་ཆུབ་སེམས་བསྐྱེད་ཅིག་གནང་ནས། ད་དེ་རིང་ངས་སྒོམ་རྒྱག་གི་ཡིན། སྒོམ་རྒྱབ་པ་དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་ངས་བཀོད་ཀྱི་ཡིན། དེའི་ཆེད་དུ་དེ་རིང་ངས་སྒོམ་རྒྱབ་ཀྱི་ཡིན་བསམ་པ་བྱས་ནས་བྱང་ཆུབ་སེམས་བསྐྱེད། Now the bodhicitta, I want to help all beings to lead to the full enlightenment. Therefore, I'm going to meditate today. ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་གཟུགས་པོ་དེ་ཚོར་བ་བྱེད་ཤོག་ཨ། ད་ལྟ་གཟུགས་པོ་གྲང་བའམ་གྲང་ཏིང་ཏིང་ དྲོ་ཏིང་ཏིང་། ཡང་ན་ན་ཏིང་ཏིང་། རྒྱབ་དང་སྟོད་དང་དེ་ཚོ་ན་བསྡད་པ། ཡང་ན་བདེ་ལྷོད་ལྷོད། ཚོར་བ་ག་འདྲས་ཅིག་ཡོད་ན་ཁྱད་པར་ཡོད་མ་རེད། ལུས་ལ་ཡོད་པའི་ཚོར་བ་འདི་ཚོ་ཚོར་ཙམ་མྱོང་ཙམ་བྱས་ནས་ཞོག་རོགས་གནང་། Now please feel your body, whatever sensation in your body, maybe warm, cool, heavy, pain, relaxation, it doesn't matter. Feel your body and relax your mind and the body together. ད་དྲིལ་བུ་གི་སྒྲ་དེ་ལ་སེམས་གཏད་གནང་ཤོག་ཨ། So now please listen to sound of this bell. ད་སྒྲ་ག་རེ་ཉན་ན་ཡང་འགྲིག་གི་ཡོད་རེད། ད་སྤུ་གུ་དེ་ཚོ་མ་རྩེད་མོ་རྩེ་ཡས་ཀྱི་སྒྲ་དང་། རླུང་འཁོར་གྱི་སྒྲ་དང་། གློ་རྒྱག་པའི་གི་སྒྲ་དང་། ཕྱི་ལོགས་ལ་ཡ་མོ་ཊ་སྒྲ་ལ་སོགས་པ་ག་རེ་ཡོད་ན་ཡང་སྒྲ་དེ་ཉན་ཙམ་ཉན་ཙམ་བྱས་ནས་བཞུགས་ཤོག་ཨ། ད་མིག་བཙུམ་པ་ཡིན་ན་མིག་ཡར་གདངས་ནས་སེམས་པ་ལྷོད་ལྷོད་བྱས་ཏེ་བཞུགས། So now please open your eyes and rest your mind as it is. ཨོ་ཡ། ད་ག་འདྲ་བྱུང་སོང་། སྒྲ་ལ་དམིགས་པའི་ཞི་གནས་ཡག་པོ་བྱུང་སོང་བྱུང་མ་སོང་། ཨོ་བྱུང་བསམ་ན་ཕྱག་བརྐྱངས་ཤོག་ཨ། ཨོ། ཡག་པོ་ཅིག་བྱུང་སོང་བསམ་ན་ཕྱག་བརྐྱངས་ཤོག་ཨ། ཨོ་མི་མང་ཆེ་ཡག་པོ་བྱུང་སོང་ད། དཔེ་ཡག་པོ་འདུག་ཡག་པོ་ཞེ་དྲག་བྱུང་མ་སོང་བསམ་ན་ལག་པ་བརྐྱངས་ཤོག་ཨ། ཞེ་དྲག་མི་འདུག་ད། ཡ་ཡ། ད་ཡག་པོ་བྱུང་མ་སོང་བསམ་པ་དེ་ནམ་རྒྱུན་ག་རེ་ག་འདྲ་བྱས་ནས་བསམ་གྱི་ཡོད་རེད་བསམ་ན། ཨོ་རྣམ་རྟོག་མང་པོ་འདུག་ང་སྒྲ་ལ་ཉན་ཐུབ་ཀྱི་མི་འདུག་རྣམ་རྟོག་མང་པོ་འདུག་བསམ་གྱི་ཡོད་རེད། རྣམ་རྟོག་ཡོང་ན་འགྲིག་གི་ཡོད་རེད། རྣམ་རྟོག་ག་ཚོད་ཡོང་ན་འགྲིག་གི་ཡོད་རེད། དྲིལ་བུ་ཏིང་སེ་གཅིག་ཉན་ཡང་ཐུག་པ་ཞིག་ཤར། ཡང་ཏིང་གཅིག་ཉན་ཡང་མོག་མོག་ཅིག་ཤར། ཡང་ཏིང་སེ་ཉན་ཡང་སང་ཉིན་ག་འདྲ་བྱེད་དགོས་འདུག་དེ་འགྲིག་གི་ཡོད་རེད། ཡིན་ན་ཡང་ཏིང་ཟེར་མཁན་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཉན་དགོས་རེད། So, how was the sound meditation? If you think it's good, raise your hand. Not so good, raise your hand. So most of you good. But if you feel not so good, probably you might think so many thoughts are there, right? And normally thoughts are okay. So when you listen to ting, you think about the thukpa for tonight. Ting, what should I do tomorrow? Think, Monday, work. Think, what will be my future here? Think. That's totally fine. So it's just short time. But you repeatedly listen again, again, again. ང་རང་ཚོ་སྣོད་སྟོང་པ་ནང་ལ་ཆུ་ཐིགས་པ་ཐིགས་ཐིགས་སྣོད་སྟོང་པ་ནང་བརྒྱབ་པ་ཡིན་ན་མཐའ་མ་ག་འདྲ་ཆགས་ཀྱི་རེད། སྣོད་དེ་གང་འགྲོ་གི་རེད་བ། ཐིགས་པ་གཅིག་མ་གཏོགས་ཡོད་མ་རེད། ཡིན་ན་ཐིགས་པ་གཅིག་པོ་དེ་ཡང་བསྐྱར་ཡང་བསྐྱར་སྣོད་སྟོང་པ་ནང་ལ་བརྒྱབ་པ། སྣོད་སྟོང་པ་ནང་ལ་ཐིགས་པ་བརྒྱབ་པ་ཡིན་ན་མཐའ་མ་གང་འགྲོ་བ་ནང་བཞིན། སྒོམ་ཟེར་མཁན་དེ་ཡུན་ཐུང་ཐུང་མ་གཏོགས་ཡོད་མ་རེད་དེ། གྲངས་མང་པོ་རྒྱག་དགོས་རེད་གསུངས་པ་རེད། ཡུན་ཐུང་གྲངས་མང་། ད་སྒོམ། So what we call short time, many time. Repeat again, again. So now we will practice. བོད་སྐད་ནང་དང་པོ་ལབ་ན། ད་ང་ཚོ་སྒོམ་གྱི་ཐབས་རིམ་པ་གཉིས་པ་ཅིག་ད་ལྟ་སྦྱང་ཡ་ཡིན། རིམ་པ་གཉིས་པ་དེ་ཡིད་བཟླས་ཟེར། ཡིད་བཟླས། སེམས་ནང་ལ་མ་ཎི་བགྲང་ཡ་ཅིག་ཁྱེད་རྣམ་པ་ནམ་རྒྱུན་ཟེར་ན་ཡང་སྐབས་འགའ་ལ་མ་ཎི་བགྲང་མཁན་ག་ཚོད་ཡོད། ཕྱག་རྐྱོང་ཤོག་ཨ། མི་མང་ཆེ་གིས་མ་ཎི་བགྲང་གི་འདུག་ཨ། དེ་ཡིན་དུས་ད་མ་ཎི་དེ་སེམས་ནང་ལ་བགྲང་བ་ཡིན་ན་ཡིད་བཟླས་ཟེར། ཡིད་བཟླས། ཁ་བཙུམ། སེམས་ནང་ལ་མ་ཎི་བགྲང་། ད་ཁ་བཙུམ་ནས་སེམས་ནང་ལ་མ་ཎི་བགྲང་ཐུབ་པ་ཡིན་ན། དེ་ནས་100%་སྒོམ་ནང་ལ་ཡོད་རེད། ཁྱེད་རང་སྒོམ་རྒྱག་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། མ་ཎི་ཁ་ནས་འདོན་པ་ཡིན་ན། སེམས་པ་འཛམ་བུ་གླིང་ལ་སྐོར་ར་རྒྱབ་ཆོག་གི་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཁྱེད་རང་ད་ལོ་ཟླ་བ་དེའི་ནང་ནས་བུ་ལོན་འདི་སྤྲད་ཐུབ་སོང་ཐུབ་མ་སོང་ཨ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འོ་ད་མ་ལས་ཀ་དེ་ག་འདྲ་འདུག་དེང་སང། ཨོཾ་མ་ཎི་པདྨེ་ཧཱུྃ། ཁ་སང་ལས་ཀ་དེ་ཡག་པོ་འདུག་དེ། ལས་རོགས་དེ་ཡག་པོ་རང་མི་འདུག་དེ་ང་ཚོ་གི་མེ་ནེ་ཇར་ཞིག་ཡོད་རེད་བ། དེ་འདྲེ་འདྲ་བོ་ཞིག་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འོ་ད་དེ་འདྲ་བྱས་ནས་འཛམ་བུ་གླིང་སྐོར་ར་རྒྱབ་འགྲོ་རོགས། དེ་ཡིན་དུས་ནམ་རྒྱུན་ང་ཚོ་ནེ་ཙོ་གི་མ་ཎི་འདོན་པ་འདྲ་བོ་ཆགས་ཀྱི་རེད་གསུངས་འདུག་བ། ཕན་རྦད་དེ་མེད་པ་ཡང་མ་རེད། ཕན་ཡོད་རེད། དད་པ་བྱས་ནས་བགྲང་བ་ཡིན་ན། སེམས་འཛམ་བུ་གླིང་སྐོར་ར་བརྒྱབ་ན་ཡང་དད་པ་བྱས་ནས་བགྲང་བ་ཡིན་ན་ཕན་ཏོག་ཙམ་ཡོད་རེད། དགེ་བའི་གི་ས་བོན་བཞག་གི་རེད་གསུངས་པ་རོ། དགེ་བའི་བག་ཆགས། ཡིན་ན་ཕན་ཡོན་རྒྱ་ཆེན་པོ་ཡོད་མ་རེད། ད་སེམས་ནང་ལ་མ་ཎི་བགྲང་ཐུབ་པ་ཡིན་ན། ཨ་ནི་མ་ཎི་དང་ང་རང་གི་སེམས་གཉིས་མཉམ་དུ་ཟུང་འཇུག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཨ་ནི་འདི་སྒོམ་ཡང་ཆགས་འགྲོ་གི་རེད། སྒོམ་བརྒྱབ་པའི་ཕན་ཡོན་གཅིག་དང་མ་ཎི་འདོན་པའི་ཕན་ཡོན་གཅིག་གཉིས་ཐམ་པ་ཡོང་གི་ཡོད་རེད། དེ་མ་ཎི་འདོན་པའི་ཕན་ཡོན་འདི་ཡང་དཔེ་ཤུགས་ཆེན་པོ། རྒྱ་ཆེན་པོ་ཚད་མེད་པ་ཆགས་ཀྱི་རེད་གསུངས་པ་རེད། ཡིད་བཟླས། ཧ་གོ་སོང་ཨ། དེ་ཡིན་དུས་ད་ལྟ་ང་ཚོ་མཉམ་དུ་ཡིད་བཟླས་བྱས་ཡིན་ད། So now the next meditation technique is what we call mental recitation. Reciting mantra in the mind. So maybe we can recite Om Mani Padme Hum in the mind. So close your mouth, recite with silently in the mind. So when we do that, then there's two benefit. One, benefit of the meditation. Second, benefit of the reciting the mantra. Sometimes what I say, buy one, get one free. ནམ་རྒྱུན་ང་ཚོ་ཚོང་ཁང་ནང་ལ་ཨ་ནི་ཅ་ལག་གཅིག་ཉོས་ན་གཉིས་པ་དེ་རིན་པ་མེད་པ་རག་གི་རེད་ཟེར་བ། Buy one, get one free. ན་ད་ལྟ་དེ་ནང་བཞིན་ཆགས་ཡོད་རེད། མ་ཎི་ཡིད་བཟླས་བྱེད་ཐུབ་པ་ཡིན་ན་མ་ཎི་འདོན་པའི་ཕན་ཡོན་གཅིག་སྒོམ་བརྒྱབ་པའི་ཕན་ཡོན་གཉིས། གཉིས་ཐམ་པ་ཆགས་ཀྱི་འདུག་བ། ཨོ་ཁེ། ད་ང་ཚོ་དང་པོ་ཁ་ནས་མ་ཎི་འདོན་ཡ་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཁ་ནས་འདོན་ཡ་ཡིན། དེ་ནས་ངས་དྲིལ་བུ་གཅིག་དཀྲོག་དྲིལ་བུ་དེ་སྒྲ་ཐོས་པ་དང་མཉམ་དུ་ཁ་བཙུམ། སེམས་ནང་ལ་མ་ཎི་བགྲང་ཤོག་ཨ། So now first we will recite Om Mani Padme Hum from the mouth. Then I will ring the bell. In that time, close your mouth, recite in your mind. འོ་ཡ། ད་གཟུགས་པོ་དྲང་པོ་བྱས་ནས་བཞུགས་ཤོག་ཨ། ད་དང་པོ་གཟུགས་པོ་དེ་ལུས་དེ་ཚོར་ཙམ་ཅིག་བྱས། གཟུགས་པོ་གི་ལྗིད་ཁོག་ཡང་ན་ཚ་བ་དང་གྲང་བ། ཡང་ན་ལྕི་བ་དང་ཡང་བ། ད་ག་རེ་ཡོད་ན་ཚོར་ཙམ་བྱས་ནས་བཞུགས་ཤོག་ཨ། Now please feel your body, the heavy or light, cold or warm, whatever sensation there in your body, just be with it. Feel all the sensation, whatever sensation there, and relax. ད་ང་ཚོ་མ་ཎི་དེ་ཁ་ནས་མཉམ་དུ་འདོན་ཡ་ར། Now we will recite the mantra Om Mani Padme Hum from the mouth. Om Mani Padme Hum, Om Mani Padme, Om Mani Padme Hum, Om Mani Padme Hum, Om Mani Padme, Om Mani Padme Hum, Om Mani Padme Hum, Om Mani Padme, Om Mani Padme Hum, Om Mani Padme Hum, Om Mani Padme. ད་སེམས་ནང་ལ་མ་ཎི་བགྲང་ཤོག་ཨ། Now please recite the mantra in the mind. ཨོ་ཡ། ད་མིག་བཙུམ་པ་ཡིན་ན་མིག་ཡར་གདངས་ནས་སེམས་པ་ལྷོད་ལྷོད་བྱས་ཏེ་བཞུགས་ཤོག་ཨ། So now if you close your eyes, now open and please rest your mind as it is for some time. ཨོ་ཡ། ད་ག་འདྲ་བྱུང་སོང་། མ་ཎི་སེམས་ནང་ལ་འདོན་ཐུབ་སོང་ཨ། ཁ་བཙུམ་ནས་སེམས་ནང་ལ་འདོན་ཐུབ་ཀྱི་འདུག་མི་འདུག་འདོན་ཐུབ་ཀྱི་འདུག་ན་ཕྱག་བརྐྱངས་ཤོག་ཨ། ཨོ་ད་མི་ཆ་ཚང་མང་ཆེ་བ་ཕྱག་བརྐྱངས་ཐུབ་ཀྱི་འདུག་ཨ། ད་འདི་སྒོམ་ཆགས་འགྲོ་གི་ཡོད་རེད། སྒོམ། ག་རེ་ཟེར་ན། སེམས་ནས་མ་ཎི་འདོན་པ་ཡིན་ན་དྲན་པ་དགོས་ཀྱི་ཡོད་རེད། དྲན་པ་མེད་ན་འདོན་ཐུབ་ཀྱི་མ་རེད། རེད་བ། དྲན་པ་མེད་ན་ཨ་ནི་སེམས་པ་འཛམ་བུ་གླིང་སྐོར་ར་བརྒྱབ་ན་མ་ཎི་དེ་བརྗེད་འགྲོ་གི་རེད་བ། མ་ཎི་མ་བརྗེད་ཙམ་མ་བརྗེད་ཙམ་གྱིས་འདོན་ཐུབ་ན། སྒོམ་དང་གཅིག་མ་ཎི་འདོན་ཡས་ཀྱི་ཕན་ཡོན་གཉིས་ཐམ་པ་ཆགས་ཀྱི་འདུག་བ། ཁ་བཙུམ་དགོས་རེད། ཁ་ནས་འདོན་ཡས་ཡོད་མ་རེད། སེམས་ནས་འདོན་དགོས་རེད། So how many of you can recite Om Mani Padme Hum in the mind? Raise your hand. So that has become meditation. 100% sure you are meditating, because in order to recite this mantra in your mind, you have to use mindfulness or awareness. Without that, you cannot recite in your mind. དེ་ནས་ད་ཡིན་ན་ཡང་རྣམ་རྟོག་འདྲ་མི་འདྲ་ཤར་གི་རེད་བ། ཨོཾ་མ་ཎི་ཐུབ་པ་པདྨེ་སང་ཉིན་ག་རེ་བྱེད་དགོས་འདུག་ཧཱུྃ། འོ་འདི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་གཉིས་བར་ལ་རྣམ་རྟོག་མང་པོ་ཤར་གི་རེད། དེ་ཤར་ན་ཡང་ཁྱད་པར་ཡོད་མ་རེད། རྣམ་རྟོག་བཀག་ཡ་ཡོད་མ་རེད། ཤར་ན་ཤར་བཅུག་འགྲོ་ན་འགྲོ་བཅུག་རྣམ་རྟོག་བཀག་ན་མང་རུ་འགྲོ་གི་འདུག་བ། ཡིན་ན་ཡང་རྣམ་རྟོག་གི་དབང་དུ་རྦད་དེ་མ་བཏང་བ་བྱས་ནས་མ་ཎི་དེ་མ་བརྗེད་ཙམ་མ་བརྗེད་ཙམ་མ་བརྗེད་ཙམ་བྱས་ནས་མ་ཎི་བགྲང་དགོས་ཡོད་རེད། So, of course, there's a lot of thought comes, but it's okay. Let thought come and go. Not totally carried away by thought. So you remember the mantra again, again. ད་སྒོམ་གྱི་ཐབས་ཐ་མ་དེ་ཡིན་ད། ཐ་མ་དེ་དབུགས་ཀྱི་ཞི་གནས། སྤྱིར་བཏང་སྒོམ་ལ་འདྲ་མི་འདྲ་མང་པོ་ཡོད་རེད་བ། སངས་རྒྱས་སྐུ་གཟུགས་ལ་དམིགས་པའི་ཞི་གནས། བྱམས་པ་དང་སྙིང་རྗེ་སྒོམ་ཡས། འདི་ག་ནང་བཞིན། གཟུགས་དྲི་རོ། རྣམ་རྟོག་བལྟས་ནས་སེམས་དྲན་པ་ཉེ་བར་བཞག་པ། རྣམ་རྟོག་དང་ཉོན་མོངས་པ། ཨ་ནི་དཔྱད་སྒོམ་ཟེར་ནས་ལྷག་མཐོང་། ང་ཟེར་ནས་ག་བ་དུ་བལྟ་ནས། དེ་ནས་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས་དཔྱད་པ་བྱས། སྟོང་པ་ཉིད་ཀྱི་དོན་ལ་མཉམ་པར་བཞག་ཡ་ལ་སོགས་པ་ད་ཞི་གནས་དང་ལྷག་མཐོང་ཆ་མང་པོ་ཡོད་རེད་སྒོམ། ཡིན་ན་ཡང་ད་ལན་གཙོ་བོ་འདི་ནང་ལ་ཞི་གནས་ནང་ནས་གསུམ་བྱེད་དུས། དང་པོ་དེ་སྒྲ་བྱས་སོང་ཨ། སྒྲ་ལ་ཉན། དེ་ནས་ཡིད་བདེ། ད་དབུགས་ལ་སེམས་གཏད་ནས་སྒོམ་རྒྱག་ཡིན། ད་དབུགས་ཀྱི་ཞི་གནས། So now there are so many type of meditation, like focus on the Buddha's image or loving kindness, compassion meditation, or vipassana, which is analytical meditation. You ask about the sense of self, to go beyond self. So there are so many meditation techniques. So what we are going to learn here is three things: sound meditation, the mental recitation. Now the last one is breathing meditation. ད་དབུགས་ཀྱི་ཞི་གནས་སྒོམ་ཡ་ལ། ངས་ཁྱེད་རྣམ་པ་ལ་དྲི་བ་ཅིག་ཡོད། དྲི་བ་དཔེ་མི་སྲིད་གལ་ཆེན་པོ་ཡིན། བསམ་བློ་ཡག་པོ་ཞིག་བཏང་ནས་ལན་རྒྱབ་ཤོག་ཨ། འགྲིག་རེད་བ། I'm going to ask you a very important question, so please think well and give me answer. So the question is, ད་དྲི་བ་དེ་ག་རེ་ཟེར་ན། དབུགས་བཏང་མཁན་མི་ག་ཚོད་ཡོད། ལག་པ་བརྐྱངས་ཤོག་ཨ། How many of you are breathing right now? Raise your hand. ཨོ་ཡ། ད་དཔེ་ཡག་པོ་རེད་ཤག་མི་ཆ་ཚང་དབུགས་བཏང་གི་འདུག་ཨ། ད་དེ་དབུགས་ལ་དམིགས་པའི་ཞི་གནས་སྒོམ་ཚར་སོང་། ཚར་སོང་། ཚར་མ་སོང་། ཚར་སོང་རེད་བ། Now the breathing meditation is finished. Do you understand? ཧ་གོ་སོང་། ག་འདྲ་བྱས་ནས། དབུགས་ལ་དྲན་པ་གཏད་ཀྱི་ཡོད་རེད་བ། ཁྱེད་རང་ཚོ་ད་ལྟ་དབུགས་བཏང་གི་ཡོད་པས་ཟེར་ལབ་ན། བཏང་གི་ཡོད་ཟེར་ལག་པ་བརྐྱངས་སོང་། དེའི་སྐབས་ལ་དྲན་པ་དེ་དབུགས་སྟེང་ལ་ཡོད་རེད། དབུགས་དང་སེམས་གཉིས་མཉམ་དུ་ཡོད་རེད། So when I ask you, "Are you breathing now?" Yes, right? That moment, the awareness is with your own breath. So that is become the breathing meditation. Very easy, actually. དེ་ཡིན་དུས་ད་དབུགས་ཡར་འཐེན་དུས་འཐེན་པར་ཧ་གོ་བ། མར་བཏང་དུས་བཏང་བ་ཧ་གོ་བ་བྱས་ནས་དབུགས་དེ་གྲངས་ཀ་རྒྱབ་ཤོག་ཨ། དབུགས་ཡར་འཐེན་མར་བཏང་གཅིག། ཡར་འཐེན་མར་བཏང་ནས་གཉིས། ག་ཚོད་བར་དུ་གྲངས་ཀ་རྒྱག་གི་ཡིན། ལྔ་རྒྱག་གི་ཡིན། 10་རྒྱག་གི་ཡིན། ཡ། 10། 10་བརྒྱབ་ན་ཡག་པོ་འདུག་ཟེར་ན་ལག་པ་རྐྱོང་ཤོག་ཨ། ལྔ་བརྒྱབ་ན་ཏོག་ཙམ་ཉུང་རུ་བཏང་ཤག་ར། དེ་ནས་ག་ཚོད་འདུག་ཡ། མི་མང་ཆེ་10་ལ་དགའ་པོ་འདུག་དེ་ཡག་པོ་འདུག་མངོན་པ་མཛོད་ནང་ལ་ཡ། 10་བར་དུ་བགྲངས་ན་ཡག་པོ་ཡོད་རེད་གསུངས་པ་རེད། དབུགས་རྔུབ་དབུགས་འབྱུང་དྲན་པ་ནི། ཤེས་རབ་གསང་སྔགས་སྤྱོད་ཡུལ་རླུང་ཟེར། དབུགས་རྔུབ་དབུགས་འབྱུང་དྲན་པ་དེ་རྣམ་པ་10་བར་དུ་བགྲངས་ནས། ད་དེ་ལ་ཡ། གྲངས་ལ་སོགས་པ་རྣམ་པ་དྲུག་ཟེར་དུས། གྲངས་དང་རྗེས་འགྲོ་འཇོག་པ་དང་། རྟོག་པ་དང་ནི་འགྱུར་བ་དང་། ཡོངས་དག་རྣམ་པ་དྲུག་ཏུ་འདོད་ཟེར་ནས། དང་པོ་དེ་གྲངས་ཀ་རྒྱག་ཡ་རེད། 10་ཐམ་པ། ད་10་ཐམ་པ་ཚར་ན་ལག་པ་བརྐྱངས་ཤོག་ཨ། 10་ཐམ་པ་དེ་གྲངས་ཀ་བརྒྱབ་ཚར་བ། ཚར་བ་དང་ལམ་སང་ལག་པ་བརྐྱངས་ནས་བསྡད་ཤོག་ཨ། ཁྱེད་རྣམ་པ་ཕྱག་ན་ན་ལག་པ་ཕྱེད་ཀ་བརྐྱངས་ན་འགྲིག་རེད། དེ་འདྲ་བྱས་ནས་དཀའ་ལས་ཁག་ན། ཡིན་ན་10་བར་དུ་གྲངས་ཀ་རྒྱག་དགོས་རེད། So now we will count our own breathing up to 10. Breathing in, breathing out, one. Breathing in, out, two. Breathing in, out, three, up to 10. So when you finish 10, raise your hand. So if you cannot raise your hand like that way, you can raise halfway also can. ཨོ་ཡ། ད་ཡང་གཟུགས་པོ་དྲང་པོ་བྱས་ནས་བཞུགས་ཤོག་ཨ། ཨ་ནི་ཡང་ལུས་ཀྱི་ཚོར་བ་དེ་དྲན་ཙམ་བྱས་ནས། ཚོར་བ་ཚ་བ་དང་གྲང་བ། བདེ་བ་དང་སྡུག་བསྔལ་ག་རེ་བྱུང་ན་ཡང་དེ་དྲན་ཙམ་བྱས་ནས་བཞུགས་རོགས་གནང་། Now please feel the sensation in your body, the warm, cold, heavy, light, whatever. Just be with the mind and body together. ད་དབུགས་ལ་གྲངས་ཀ་བརྒྱབ་ནས་ དབུགས་ཐེངས་10་ཡི་བར་དུ་གྲངས་ཀ་བརྒྱབ། ཨ་ནི་10་དེ་ཚར་བ་ཡིན་ན་ཕྱག་བརྐྱངས་ཤོག་ཨ། Now please count your breathing. Count until 10. When you finish, raise your hand. ཨོ་ཡ། ད་མང་ཆེ་ཚར་འདུག་ཨ། ཨོ་ད་ཕྱག་མར་བཞག་ཤོག་དཔེ་ཡག་པོ་འདུག་ད་དེ་འདྲ་བྱས་ནས་གྲངས་ཀ་1་ནས་10་ཡི་བར་དུ་བརྒྱབ། དེ་ཡང་སེམས་པ་ལྷོད་ལྷོད་བྱས་བསྡད་ཚེ་ཡང་1་ནས་10་ཡི་བར་དུ་གྲངས་ཀ་བརྒྱབ། དེ་འདྲ་བརྒྱབ་པ་ཡིན་ན་དབུགས་ཀྱི་ཞི་གནས་གསུངས་པ་རེད། ད་འདི་ཞི་གནས་རིམ་པ་གསུམ་ད་ལྟ་བཤད་སོང་ཨ། ད་འདི་མི་འགའ་ཤས་སྒྲ་ལ་སེམས་གཏད་དུས་ལས་སླ་བ་ཡོད་རེད། འགའ་ཤས་དབུགས་ལ་སེམས་གཏད་དུས་ལས་སླ་བ་ཡོད་རེད། འགའ་ཤས་མ་ཎི་ཡིད་བཟླས་བྱས་ནས་སྒོམ་ཡས་དེ་ལས་སླ་བ་ཡོང་གི་ཡོད་རེད། དེ་རང་རང་སོ་ཁམས་དང་མོས་པ་དང་བསྟུན་ཡས་རེད་གསུངས་པ་རེད། So these three meditation techniques, some people like sound meditation more, some breathing, some mental recitation. So you can begin with which one you like the most. ད་དེ་གསུམ་ནང་ནས་ག་རེ་ལས་སླ་བ་འདུག་ན་དེ་དང་པོ་སྒོམ་ཡ་རེད་གསུངས་པ་རེད། ད་སྒྲ་ལ་དམིགས་ནས་ཞི་གནས་སྒོམ་ཡ་དེ་ལས་སླ་བ་འདུག་དགོངས་ན་ཕྱག་བརྐྱངས་ཤོག་ཨ། So sound meditation more easy, raise your hand. ཨོ་ཡ། དབུགས་ལ་སེམས་གཏད་ནས་སྒོམ་རྒྱག་དེ་ལས་སླ་བ་འདུག་བསམ་ན་ལག་པ་བརྐྱངས་ཤོག་ཨ། So breathing meditation more easy, raise your hand. ཨོ་ཡ། The mental recitation more easy. ད་ཡིད་བཟླས་བྱས་ནས་མ་ཎི་ཡིད་བཟླས་དེ་ལས་སླ་བ་འདུག་བསམ་ན་ཕྱག་བརྐྱངས་ཤོག་ཨ། ཨོ་ཡ། ད་མང་ཆེ་དབུགས་དང་ད་ལྟ་ཡིད་བཟླས་དེ་རེད་འདུག་བ། ཨོ་དེ་འདྲ་བྱས་ནས་ཉི་མ་རེ་རེ་ལ་སྐར་མ་5་སྒོམ་ན་ཡང་འགྲིག་གི་ཡོད་རེད། ལས་ཀ་ད་མང་པོ་ཡོད་རེད་བ། ཡིན་ན་ལས་ཀ་མང་པོ་ཡོད་ན་ཡང་སྐར་མ་5་ད་དུས་ཚོད་རག་གི་རེད་བ། ལས་ཀ་གཅིག་ལས་ཀ་གཉིས། ཨ་ནི་ཁ་པར་བཏང་ཡང་ལས་ཀ་གསུམ། ད་ཁ་པར་ཉི་མ་རེ་རེ་ཆུ་ཚོད་4་ཙམ་ལྟ་གི་རེད་ཟེར་གི་འདུག་བ། ནམ་རྒྱུན་ཚན་རིག་པ་དེ་ཚོ་ག་རེ་བ། དེ་ནི་ཁྱེད་རྣམ་པ་ཁ་པར་དེ་ཆུ་ཚོད་3་དང་སྐར་མ་55་དེ་ཁ་པར་ལྟ། ཨ་ནི་སྐར་མ་5་དེ་སྒོམ་བརྒྱབ་ན་ཡང་འགྲིག་གི་ཡོད་རེད། ཨ་ནི་སྒོམ་བརྒྱབ་པའི་སྐབས་སུ་དང་པོ་སྐྱབས་འགྲོ་སེམས་བསྐྱེད་ཅིག་བྱས། ཨ་ནི་ཡང་ན་སྒྲ། ཡང་ན་དབུགས། ཡང་ན་ཡིད་བཟླས་གང་རུང་ཞིག་བྱས་ནས་སྐར་མ་5་སྒོམ། དེ་ནས་དེའི་མཇུག་ལ་བསྔོ་བ་དང་སྨོན་ལམ་བྱེད་དགོས་ཀྱི་ཡོད་རེད། So, if you meditate every day, about 5 minutes is good. Though you all are very busy, right? Lot of work. Maybe you have a two full-time job plus job for looking for smartphone, mobile phone job, three full-time job, you know. But normally, people said you look at the phone for 4 hours for a day. You can reduce 3 hour and 55 minutes for your smartphone. Then 5 minutes fully dedicate time for the meditation. ད་འདི་སྐར་མ་5་འདི་ཐུན་གསུངས་པ་རེད། ཐུན། ད་འདི་མ་ཡིན་པ་གི་ཡང་མི་ལ་སྐད་ཆ་བཤད་པའི་སྐབས་རེད། ཡར་མར་གོམ་པ་རྒྱབ་པའི་སྐབས་རེད། ལས་ཀ་བྱེད་པའི་སྐབས་རེད། ཁ་ལག་ཟ་བའི་སྐབས་འདི་ལ་ཡང་སྒོམ་བརྒྱབ་ན་འགྲིག་གི་ཡོད་རེད། སྒོམ་དེ་ག་དུས་བརྒྱབ་ན་འགྲིག་གི་ཡོད་རེད། ག་པར་བརྒྱབ་ན་ཡང་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད། ཡུལ་དང་དུས་གནས་སྐབས་ཁྱད་པར་ཡོད་མ་རེད། So that 5 minutes is what we call like session, formal meditation. But you can practice informal meditation anywhere, anytime. At your work, while having ཐུག་པ. So tonight we'll have ཐུག་པ, right? You can meditate while having ཐུག་པ. དེ་རིང་དགོང་དག་བཞེས་ཐུག་བཞེས་རེད་དོ། ཐུག་པ། ཐུག་པ་ཐུག་པ་འཐུང་དུས་སྒོམ་རྒྱབ་ཤོག་ཨ། ཐུག་པ་འཐུང་གི་རེད་བ། མ་ཎི་ཚར་གཅིག་གཉིས་ཡུན་མང་པོ་རྒྱབ། མ་ཎི་བགྲང་ན་བགྲང་ཐུབ་ཀྱི་མ་རེད། ཐུག་པ་འཐུང་གི་དུས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཡང་འགག་འགྲོ་ན་ཧ་གོ་མ་རེད་བ། མ་ཎི་གཅིག་བགྲང་ན་འགྲིག་གི་ཡོད་རེད། ཨ་ནི་སྒྲ་ཉན། ཡང་ན་དབུགས་ལ་སེམས་པ་གཏད། དབུགས་ཕྱེད་ཀ། དབུགས་ཆ་ཚང་ལ་སེམས་པ་གཏད་ཐུབ་ཀྱི་མ་རེད། ཡིན་ན་ཡུན་ཐུང་ཐུང་མ་གཏོགས་ཡོད་མ་རེད། དེ་ཡང་བསྐྱར་ཡང་བསྐྱར་དེ་འདྲ་བྱས་ནས་སྒོམ་ནས། So when you have ཐུག་པ, you can practice breathing meditation or sound or the mental recitation, just short time, many time. No need too long. If too long, like the ཐུག་པ comes here, then you meditate, ཨོཾ་མ་ཎི་པདྨེ་ཧཱུྃ, ཨོཾ་མ་ཎི་པདྨེ་ཧཱུྃ, and you stuck, you know. So no need long time. Short time, many time. So you can meditate anywhere, anytime, with anything. ད་མཇུག་ལ་ཡ་བསྔོ་བ་དང་སྨོན་ལམ་ཟེར་ནས། དེ་ནི་ཆོས་དགེ་བ་གང་དང་གང་ཞིག་བསགས་པ་ཡིན་ན་ཡང་མཇུག་ལ་བསྔོ་བ་སྨོན་ལམ་བྱས་ཏེ་གལ་ཆེན་པོ་རེད། མཆོད་པ་ཕུལ་ཡས་དང་། མི་ལ་ཕན་ཐོགས་པ་དང་། ཨ་ནི་ང་རང་སྒོམ་རྒྱག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་ཕར་ཕྱིན་དྲུག་ལ་སོགས་པ་དགེ་བ་གང་དང་གང་བསགས་ཡོད་ན་ཡང་འདི་བསྔོ་བ་བྱེད་དགོས་རེད། བསྔོ་བ་མ་བྱས་ན་ཁོང་ཁྲོ་ཞིག་ལངས་པ་ཡིན་ན་དགེ་བ་དེ་ཏོག་ཙམ་ཉུང་ཉུང་ཆགས་འགྲོ་གི་རེད། ཁོང་ཁྲོ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། དེ་ནས་ག་རེ། ལེགས་སྤྱད་ཅིག་ཡོད། ཁོང་ཁྲོ་གཅིག་གིས་འཇོམས་པར་ཤོག་དེ་དེ་བློ་འགྲོ་མ་སོང་། བློ་འགྲོ་གི་ཡོད་བ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། འོ་ད་དེ་ཁོང་ཁྲོ་སྐྱེ་བ་ཡིན་ན་འཇོམས་འགྲོ་གི་རེད། ཡང་ངོམས་ནས་མི་གཞན་དག་ལ་འོ་ད་ང་ཞེ་པོ་ཅིག་མ་ཎི་བཏང་ནས་དཔེ་མི་སྲིད་མཆོད་མེ་ཞེ་པོ་ཅིག་ཕུལ་ནས་ཁྱིམ་མཚེས་དེ་ཚོ་ལ་ཡང་ངོམས་པ་ཡིན་ན་འཛད་འགྲོ་གི་ཡོད་རེད། ད་བསྔོ་བ་བྱས་པ་ཡིན་ན་ཨ་ནི་དགེ་བ་དེ་འཛད་གི་ཡོད་མ་རེད། དེ་ཡིན་དུས་ད་ད་ལྟ་ང་ཚོ་མཉམ་དུ་བསྔོ་བ་བྱས་ཡིན། ད་ད་ཆ་ཚང་ལག་པ་ཐལ་མོ་སྦྱར། So now we will do dedication. So if you not do dedication, maybe the virtue will lost by showing off or regret. But if you do dedication, it never lost. So now both your hand join together and dedicate for the world peace, for the conflicts in the world become peaceful, and in the end all beings become full enlightenment. ད་དགེ་བ་དེ་སེམས་ཅན་ཐམས་ཅད་ལ་ཞི་བདེ་ཡོང་བ་མཐར་ཐུག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་བསམ་པ་བྱས་ནས་ཨ་ནི་བསྔོ་བ་གསུང་རོགས་གནང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས། མི་ཕྱེད་འདུན་པའི་བྱིན་རླབས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། དེ་ནས་ཨ་ནི་འདི་ཐ་མ་ལ་ཡང་སེམས་པ་ལྷོད་ལྷོད་བྱས་ནས་ཏོག་ཙམ་བཞུགས་ཤོག་ཨ། དེ་ནས་བསྔོ་བྱ་བསྔོ་བྱེད་ བསྔོ་མཁན་གསུམ་ཀ་སྟོང་པ་ཉིད། རྨི་ལམ་དང་སྒྱུ་མ་ལྟ་བུ་ཡིན་བསམ་ནས། འདི་ང་ལ་སེམས་པ་ལྷོད་ལྷོད་བྱས་ནས་བཞག So the dedicator, all are emptiness, like dream-like. So rest in the emptiness for a few minutes. ཨོ་ལགས་སོ། དེ་ནས་ད་ལྟ་སྦྱོར་བ་དང་དངོས་གཞི་རྗེས་གསུམ་གྱི་སྒོ་ནས་གདམས་པ་རྣམ་པ་གསུམ་ཟེར་དུས། དང་པོ་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་ཀྱི་གདམས་པ། ཨ་ནི་དངོས་གཞི། ཆོས་དགེ་བ་ག་རེ་ཡིན་ན་དེ་དང་དེ་མཇུག་ཏུ་བསྔོ་བ་དང་སྨོན་ལམ་བྱེད་པ་ཡོངས་སུ་རྫོགས་པ་ཅིག་གྲུབ་ཚར་སོང་། དེ་ནི་ད་དེ་སྦྱོར་དངོས་རྗེས་གསུམ་པོ་དེ་ལ་སངས་རྒྱས་བཅོམ་ལྡན་འདས་པས་གསུངས་པའི་ཆོས་ཀྱི་སྙིང་པོ་ཆ་ཚང་འདི་ན་འདུས་ཡོད་རེད་གསུངས་པ་རེད། འདི་རྣམ་པ་ལྷན་རྒྱས་ཆ་ཚང་ཐུགས་ལ་བཞག་རོགས་གནང་། So now the teaching complete, the beginning, the excellent, the refuge and bodhicitta, the main practice, the meditation, and the dedication in the end. So thank you very much. འགྲོ་